ད་བསྐྱར་བཤད་ཀྱི། དགེ་བཤེས་ལགས་རེ་ཀོ་ཌིང་ཆོག་རེད། ཨོ། ཡ། ལགས་སེ། ད་ཁ་སང་བདུན་ཕྲག་ལ་ང་ཚོ་ཚིགས་བཅད་གསུམ་འགྲོ་ཤག་ནི་གཙོ་བོ་དེ་ད་སྦྱིན་པ་ཐོག་ལ་རེད་ཤག་སྦྱིན་པ་ཕུལ་ཕྱིན་སྐོར་ལ། ཨ་ནི་ཤོག་གྲངས་འདི་186་དེ་རེད་ཤག་དེ་གཤམ་དེ་ལ་འདུག་དགེ་བ་གོང་ནས་གོང་དུ་ཁྱད་ཞུགས་ཤིང་། དགོས་པ་བརྟགས་ནས་བྱ་བ་ལ་དེ་རེད་ཤག་ད་འདི་སྦྱིན་པའི་ཕ་རོལ་ཕྱིན་ལ་སོགས་གོང་ནས་གོང་དུ་ཁྱད་ཞུགས་ཅེས་ལབ་དུས། ད་སྦྱིན་པ་ལབ་འདི་ད་སེམས་འདྲ་ཅིག་བསམ་བློ་འདི་ལ་གོ་གི་འདུག་ངོས་བཟུང་སྟངས་འདི། ཨ་ནི་འདི་ལ་ད་མཚན་ཉིད་འདྲ་ཅིག་ན་འདི་གཏོང་ཡོན་སེམས་པ་སྦྱིན་པའི་མཚན་ཉིད་རེད་འདུག་ཨ་ནི་སྦྱིན་པ་ད་སྦྱིན་པ་བཏང་གི་ཡིན། ཅ་ལག་ད་ཟས་ལོངས་སྤྱོད་གང་འདྲ་འདྲ་ཅིག་ན་སྦྱིན་པ་བཏང་གི་ཡིན་ལབ་བློ་ཅིག་རེད་བ། འདི་སྦྱིན་པ་རེད་ར། ཨ་ནི་སྦྱིན་པ་བཏང་ཡས་ཀྱི་ད་དངོས་པོ་ད་ལོངས་སྤྱོད་དང་རྒྱུ་ནོར་ག་རེ་ཡིན་པ་དེ་ཨ་ནི་སྦྱིན་པའི་རྫས་རེད་ར། ཨ་ནི་སྦྱིན་པ་བཏང་མཁན་དེ་སྦྱིན་པ་པོ་བྱས། ཨ་ནི་སྦྱིན་པ་བཏང་ས་དེ་ཨ་ནི་སྦྱིན་པའི་ཡུལ་ལབ་འདུག་ད་སྦྱིན་པ་ལ་སོ་སོ་གི་ངོས་བཟུང་སྟངས་འདུག་ངོས་བཟུང་དགོས་ཀྱི་རེད། ཨ་ནི་སྦྱིན་པའི་ཕར་ཕྱིན་ལ་སོགས་ལབ་དུས་ད་འདི་ལ་འོ་ར་སྦྱིན་པ་ནས་བྱས་ནས་ནི་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལབ་ནི་ཕར་ཕྱིན་དྲུག་ཡོད་ར། ད་ལ་སོགས་ལབ་དུས་དབྱིན་ཇི་ལབ་ན་སོ་ཨོན་ལབ་ནི་འགྲིག་གི་འདུག་ཨེ་སེ་ཊ་ར་ལབ་ནི་འགྲིག་གི་འདུག་ར། སྦྱིན་པ་གཅིག་པོ་ལབ་པ་བྱས་ཨ་ནི་ད་སོ་སོ་སོ་དེ་ལས་དྲུག་ཡོད་པ་དེ་ཧ་གོ་གི་ན་ཧ་གོ་ངོས་ལབ་འདུག་ར། འོ་སྦྱིན་པ་ལ་སོགས་པ་ལབ་དུས་འོ་དྲུག་ཡོད་རེད། ད་ཧ་མ་གོ་མཁན་ཅིག་ན་ལ་སོགས་པ་ལབ་དུས་ད་དྲུག་ཡོད་རེད་ར། ཨ་ནི་གོང་ནས་གོང་དུ་ཁྱད་ཞུགས་ཅེས་ལབ་དུས་ད་འདི་ལ་གོ་བ་གཉིས་འདུག་ར། ང་ལ་གོ་བ་འདི་གོང་ནས་གོང་དུ་ཁྱད་ཞུགས་ཅེས་ལབ་དུས་ར། ད་ཁྱེད་རང་ཕར་ཕྱིན་དྲུག་གང་རུང་ཅིག་ད་ལ་ཁྱེད་རང་གིས་ཉམས་ལེན་འདྲ་བྱེད་ཀྱི་ཡོད་ན་སྒོམ་རྒྱག་གི་ཡོད་ན་འདི་ལ་ཁྱེད་རང་གིས་ད་འདུག་ཚོགས་ཞིང་ཞེས་པ་མ་གནས་པ་བྱས། འདོད་པ་ཁམས་ནས་མ་འདས་པ་བྱས། འདི་ལ་གོང་ནས་གོང་དུ་འདུག་ཡར་རྒྱས་གཏང་དགོས་ཀྱི་རེད་ར། འཕེལ་བ་བྱེད་དགོས་ཀྱི་རེད། ཁྱད་པར་ཞུགས་པ་ལབ་ན་ད་སྤེ་ཤ་ལའིཛ་ཡར་རྒྱས་གཏང་དགོས་ཀྱི་རེད། ཁྱད་དུ་འཕགས་པ་ལབ་ན་ད་མ་འདྲ་ལབ་དགོས་ར། ཡག་པོ་ལབ་དགོས་ར། ཡར་རྒྱས་ལབ་དགོས་ར། འོ་དེ་བྱེད་དགོས་ཀྱི་རེད་ར། ཡིན་ནའི་ཁ་སང་དེ་འགྲེལ་བཤད་དང་དགེ་བཤེས་ལགས་ཀྱིས་དེ་ག་ས་འགྲེལ་བཤད་དེ་ཀློག་ནས་ལྟ་དུས་དགེ་བཤེས་ལགས་ཀྱིས་གསུང་དུས་ཨེ་འདྲ་རོ་ཞེས་གོ་བ་སླེབས་སོང་ངེད་ཀྱིས། སྦྱིན་པ་ལབ་ན་ད་དམའ་ཤོས་འདྲ་བོ་བྱས་ར། ཉམས་ལེན་བྱས་ལས་སླ་ཤོས་བྱས། དེ་ནས་ནི་ཡ་ཚུལ་ཁྲིམས་ལབ་འདི་དེ་ཁག་དེ་ལས་ལྷག་ནི་བཟོད་པ་བྱིན་ད་ཁག་ཤོས་དེ་ཤེས་རབ་འདྲ་བོ་ཅིག་རེད་དོ། ཨེ་འདྲ་འདྲ་བོ་ཅིག་གསུངས་སོང་ར། ད་ང་འདྲ་བོ་ཅིག་ན་ང་ལ་འགྲེལ་བཤད་དང་པོ་དེ་ང་ལ་སྣང་བ་ལ་གཞུང་ལས་ལྷག་ཏུ་ནི་ཨེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན་ཨ་ནི་ཕར་ཕྱིན་དྲུག་ནང་ལོགས་ལ་གཅིག་ལ་དེ་ག་ལབ་རེད། ཨིམ་པོར་ཊེན་སི་རེད་ར། ད་འདི་ལ་ག་ལབ་རེད། ད་གནད་འགག་ཉུང་ང་མ་སྤྲད་པ་བྱས་ཚང་མ་ལ་ད་ལྗིད་ཁོག་སྤྲད་སྟངས་འདི་ར་ཚང་མ་ད་གལ་ཆེན་པོ་ཡིན་པ་འདྲ་བོ་ཅིག་མཐོང་གི་འདུག་བསམ་བློ་བཏང་སྟངས་ཤིག་རེད། ད་ངེད་ཀྱི་བསམ་བློ་བཏང་སྟངས་ཨེ་འདྲ་འདྲ་བོ་ཅིག་བྱས་ཙང་གོང་ནས་གོང་དུ་ཁྱད་ཞུགས་ཅེས་ལབ་དུས་ད་འདི་ཡག་གོང་འཕེལ་བྱེད་དགོས་ཀྱི་རེད། འཕེལ་བ་བྱེད་དགོས། ཡར་རྒྱས་གཏང་དགོས་ཀྱི་རེད་ར། ཁྱད་པར་ཅན་དུ་ཞུགས་དགོས་ཀྱི་རེད། ཨ་ནི་དེའི་རྗེས་ལ་ད་ཆུང་ངུའི་ཕྱིར་ནི་ཆེ་མི་གཏོང་། གཙོ་ཆེ་གཞན་གྱི་དོན་ཙམ་མོ་ལབ་དུས་ར། ད་སྤྱིར་བཏང་ནས་ད་ང་ཚོ་ཡི་ལས་ཀ་ཆེ་ཅིག་སྒྲུབ་པ་བྱས་ལ། དོན་དག་ཆེ་ཅིག་སྒྲུབ་པ་བྱས་ལ་ལས་ཀ་ཆུང་ཆུང་དེ་ཚོ་ད་ང་ཚོ་གི་བློས་བཏང་བྱེད་དགོས་ཀྱི་རེད། འོ་དེ་ད་བློས་བཏང་བྱེད་དགོས་ཀྱི་རེད། ད་ང་ཚོ་གི་དེ་ས་སྐྱ་ལེགས་བཤད་ནང་ལོགས་ལ་ཡོད་རེད་བ། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད་ལབ་ན། ད་འདི་གི་དོན་དག་འདི་ལས་ཀ་ཆེ་བ་སྒྲུབ་པའི་ལ་ཁྱེད་རང་ལས་ཀ་ཆུང་བ་ད་བྱ་བ་ཆུང་བ་དེ་ཚོ་ལ་བློས་བཏང་བྱེད་ཐུབ་པ་དགོས་ཀྱི་རེད་ཟེར་ར། སེམས་པ་ཆགས་བསྡད་ཡོད་མ་རེད་ལབ་འོ་ར། ད་དེའི་ནང་ལོགས་ལ་ཆུང་ངུ་དང་ཆེ་ལབ་དེ་མཛུབ་གུ་བཙུགས་ས་དང་བཞག་ས་ག་རེ་ལ་བཞག་གི་ལབ་ན་ད་དགོས་པ་དང་དགེ་བ་དེ་རེད་ར། ཨ་ནི་ད་དགོས་པ་དང་དགེ་བ་ལབ་ན་ད་འདི་རེད་བ། གཞན་དོན་སྒྲུབ་པའི་ག་ཅིག་བྱ་བ་འདྲ་བོ་ཅིག་ན་ད་དེ་ཆེ་བྱས། ཨ་ནི་རང་དོན་སྒྲུབ་པའི་ད་འདི་ཡིན་ན་སོ་སོ་རང་བསམ་བློ་བཏང་བ་ཡིན་ན་འདི་ལ་ནི་ཆུང་ངུ་དང་བརྩིས་རེད་བ། བྱས་ཙང་གཙོ་ཆེ་གཞན་གྱི་དོན་ཙམ་མོ་ལབ་དེ་ད་གཙོ་ཆེ་འདི་རེད་བ། གཞན་གྱི་ནི་དོན་དག་སྒྲུབ་པའི་དེ་འདི་ལ་ནི་འདུ་བསམ་བློ་བཏང་དགོས་ཀྱི་རེད། ཨ་ནི་མཚམས་མཚམས་འདི་འདྲ་ཡོང་གི་རེད་བ། ད་འདི་གོ་བ་ག་རེ་ཤར་ལབ་ན་མཚམས་མཚམས་ཅིག་ཅར་དུ་ད་མཉམ་དུ་རེད་བ། ཆུང་བ་དང་དོན་དག་ཆུང་བ་དང་ཆེ་གཉིས་ཀ་མཉམ་དུ་ཡོང་ན། དེ་དུས་ཨ་ནི་སོ་སོའི་གི་གལ་ཆེ་པོ་བརྩི་ས་འདི་རེད་བ། ཨ་ནི་གཞན་དོན་ལ་བརྩི་དགོས་ཀྱི་རེད་ཟེར་ནས་འདུ་ཞུ་གི་འདུག་ ད་ཚིགས་བཅད་འདི་དོན་དག་འདི་རེད་ཤག་ར། འདིའི་རྗེས་ལ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་བསླབ་པ་ཟེར་ད་འདི་ལ་གསུམ་འདུག་ར། དང་པོ་འདི་ད་གཞན་དོན་ལྷུར་བླང་བ་ཟེར་ད་གཞན་གྱི་དོན་དག་འདི་ལྷུར་བླང་བ་ལབ་དུས་འདི་ལབ་པ་ར། ད་འགན་འཁྱེར་བ་འདྲ་བོ་ལབ་པ་ར། དབྱིན་ཇི་ལ་ཞུ་དགོས་ན་རི་སི་པོན་སི་བི་ལི་ཊི་ལེན་པ་ར། ད་དེ་ལྟར་རིག་བྱེད་གཞན་དོན་ལ། རྟག་ཏུ་བརྩོན་པར་གནས་པར་བྱ་ལབ་དུས་ད་དེ་ལྟར་ལབ་དུས་དེ་ལྟར་ངེད་ཀྱིས་ཚིགས་བཅད་འདི་འགྲེལ་བཤད་ཞུ་ས། གཞན་དོན་སྒྲུབ་དགོས་ཀྱི་རེད་ར། དོན་དག་ཆུང་བ་དང་ཆེ་བྱུང་དུས་དོན་དག་ཆེ་ལ་དུ་འབད་བརྩོན་བྱེད་དགོས་ཀྱི་རེད་ར། དེ་ལྟར་རིག་བྱེད་གཞན་དོན་ལ་ཨ་ནི་རྟག་ཏུ་ཁྱེད་རང་གིས་ཨ་ནི་འབད་དགོས་ཀྱི་རེད། བརྩོན་པར་བྱེད་དགོས་ཀྱི་རེད་ར། ད་འདི་ལ་ཨ་ནི་ད་ཕ་ཆོས་ཕྱོགས་ནས་དྲི་བ་བཏང་ན་ད་རྩོད་པ་རྒྱབ་པ་ཡིན་ན། གཞན་དོན་རྐྱང་རྐྱང་སྒྲུབ་པ་ཡིན་ན་གཞན་དོན་ལ་ད་བྱ་བ་སྣ་ཚོགས་བྱེད་དགོས་ཀྱི་རེད། མང་པོ་ཞིག་སྒྲུབ་དགོས་ཀྱི་ཡོད་དུས། དེ་དུས་ཨ་ནི་སོ་སོ་ལ་རང་ཉིད་ལ་ཡང་ཉེས་པ་ཕོག་སྲིད་པ་རེད་ར། འདི་ལ་ཨ་ནི་ལན་ད་ག་རེ་བྱ་ཞུ་ན། ཐུགས་རྗེ་མངའ་བ་རིང་གཟིགས་པས། བཀག་པ་རྣམས་ཀྱང་དེ་ལ་སྣང་ཟེར། ད་ཐུགས་རྗེ་མངའ་བ་ལབ་དུས་ར། ཐུགས་རྗེ་ལྡན་པ་ད་ཐུགས་རྗེ་ཡོད་མཁན་གྱི་གང་ཟག་སུ་ལབ་ན་ད་འདི་ར། སྙིང་རྗེ་ཆེན་པོ་ཡོད་མཁན་དེ་སངས་རྒྱས་ར། སངས་རྒྱས་དང་བྱང་ཆུབ་སེམས་དཔའ་ར། ཁོང་ཚོ་འདྲ་བོ་ཞིག་ན་རིང་གཟིགས་པ་ལབ་དུས་ད་ཕུགས་རྒྱང་རིང་པོ་གཟིགས་ཐུབ་མཁན་ར། མིག་རྒྱང་རིང་པོ་གཟིགས་ཐུབ་མཁན། ད་དབྱིན་ཇི་སྐད་དུ་ཞུ་བ་ཡིན་ན་ཕར་སའི་ཊེཌ་ཡོད་མཁན་ར། ཁོང་ཚོ་ལ་ཡིན་ནའི་ར་ད། བཀག་པ་རྣམས་ཀྱང་དེ་ལ་སྣང་ལབ་དུས་བཀག་པ་ལབ་དུས་ད་འདི་བྱེད་ཆོག་མ་རེད། ཕ་གི་བྱེད་ཆོག་མ་རེད་མང་པོ་ཡོད་ར། ད་ཁྲིམས་འདྲ་བོ་ད་རི་སི་ཊ੍ིག་ཤན་མང་པོ་ཡོད་ར། མི་དགེ་བ་10་དང་ལ་སོགས་པ་དེ་འདྲ་མང་པོ་ཡོད་ར། ཁོང་ཚོ་ལ་མཚམས་མཚམས་ནི་སྐབས་སུ་བབ་པ་ལ་ནི་སྣང་བ་ཡོད་རེད་ར། ད་དཔེར་ན་ཆ་བཞག་ན། ཉན་ཐོས་ལབ་དུས་ཁོང་ཚོ་ད་གཙོ་ཆེ་རང་དོན་སྒྲུབ་པའི་རང་ར། སོ་སོ་འཁོར་བ་ནས་ཐར་ཡས་ཀྱི་འདི་ལ་ད་འབད་བརྩོན་བྱེད་དགོས་ར། ཁོང་ཚོ་ལ་ར་ད་སྐབས་སུ་བབ་ན་ཨ་ནི་མི་དགེ་བ་བདུན་ཁོང་ཚོ་ལ་བྱེད་ཆོག་གི་མི་འདུག་ལུས་ཀྱི་གསུམ་ངག་གི་བཞི་དེ། ཡིན་ནའི་མཚམས་མཚམས་ད་དུས་སྐབས་སུ་བབ་ན་ནི་དེ་ཁོང་ཚོ་ལ་ནི་སྣང་བ་ཡོད་རེད་ར། སྣང་བ་ཡོད་པ་དང་ནི་ཉེས་པ་ལ་མ་གྱུར་བ་ཡོང་གི་རེད། དེ་མ་ཟད་ཉེས་པ་ལ་མ་གྱུར་བ་མ་ཟད། ཨ་ནི་མཚམས་མཚམས་ཡང་ཚོགས་ཆེན་པོ་བསགས་ཡས་ག་ཅིག་གོ་སྐབས་ཡོད་ད་དུས་གནས་སྟངས་དུས་ཆགས་ཀྱི་ཡོད་རེད། ཨ་ནི་སངས་རྒྱས་ཀྱི་དེ་ཅིག་མདོ་ཅིག་འདུག་ར། གསང་ཆེན་ཐབས་ལ་མཁས་པའི་མདོ་ལབ་མཁན་ཞིག་འདུག་དེ་ལ་ནི་སྒྲུང་འདྲ་བོ་ཅིག་ག་རེ་རེད་ཤག་ཞུ་བ་ཡིན་ན། ད་མི་ནག་པོ་ལབ་མཁན་ཅིག་ཡོད་ས་རེད། ད་སྡིག་ཅན་འདྲ་བོ་ཅིག་རེད་བ། སྡིག་པ་མང་པོ་བསགས་མཁན་མི་ཅིག་ཡོད་ས་རེད་བ། འདི་ལ་ནི་དེད་དཔོན་ཅིག་རེད་བ། དེད་དཔོན་འདི་ད་གྲུ་བཏང་མཁན་འདི་སྙིང་རྗེ་ཆེན་པོ་འདྲ་བོ་ཅིག་ཡིན་ས་རེད་བ། སྙིང་རྗེ་ཆེན་པོའི་གང་ཟག་ཅིག་ཡིན་ས་རེད། འདི་གིས་ནི་མི་ནག་པོ་འདི་ད་སྡིག་པ་མང་པོ་ཞིག་བསགས་ཡ་ཡིན་ས་རེད། ད་མི་བསད་ཡིན་ན་གང་ཅི་ད་སྡིག་པའི་ལས་ལ་འགྲོ་ཡ་ཡིན་དུས་ཁོ་གིས་ཨ་ནི་དེད་དཔོན་འདི་གིས་བསད་ཀྱི་འདུག་མི་ནག་པོ་འདི་བསད་འདུག་ད་སྡིག་པ་མ་བསགས་ཡ་དོན་དག་ལ། ད་དངོས་གནས་བྱས་ན་མི་བསད་པ་ཡིན་ན་སྲོག་བཅད་ཀྱི་ད་ཉེས་པ་ཕོག་དགོས་ར། འདི་ཉེས་པ་མ་ཕོག་པ་མ་ཟད་ར། ད་མི་འདི་དེད་དཔོན་འདི་སྙིང་རྗེ་ཆེན་པོ་ཡིན་དུས། བྱང་ཆུབ་སེམས་དཔའ་ཅིག་ཡིན་དུས། ཁོང་ལ་ད་ཉེས་པ་འདི་མ་ཕོག་པ་མ་ཟད་ར། ད་འཁོར་བ་ལ་ལྷུང་ཡས་ག་ཅིག་ད་ང་ཚོ་དུས་རྒྱུན་ཅིག་ཡོད་ར། འདི་ཡས་ཐུང་རུ་འགྲོ་ཡས། དེ་འདྲའི་གི་ད་གནས་སྟངས་འདྲ་ཡོང་གི་ཡོད་རེད། ཡིན་ནའི་ར། ད་འདི་ག་ལབ་རེད། ལུས་ངག་གི་འདི་ག་རེ། མི་དགེ་བ་བདུན་འདི་བསགས་ཡས་ཀྱི་ད་བྱེད་ཀྱི་བྱ་བ་བྱེད་འདི་ར། སྣང་བ་འདི་བྱང་ཆུབ་སེམས་དཔའ་ཉིད་ལ་མ་གཏོགས་ར། ད་ཁྱོད་དང་ང་ལ་འདི་ལ་རྩོད་པ་རྒྱག་གི་ཡོད་མ་རེད། འདི་ཐུགས་རྗེ་ཆེན་པོ་ད་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཁོ་རང་ཚོ་ལ་གཅིག་པུ་ཅིག་ཡོད་རེད། དེ་ནས་ཐ་མ་དེ་ལ་འདི་རེད་ཤག་སྦྱིན་པ་ལ་ད་འདི་ཡོད་རེད་བ། ཟང་ཟིང་གི་སྦྱིན་པ་ལ་ཡིན། དེའི་ནང་ལོགས་ཀྱི་ཨ་ནི་ཟས་གོས་སྦྱིན་པ། ད་ཟས་གོས་ཀྱི་སྦྱིན་པ་འདི་ག་བ་ལ་བྱིན་དང་མ་བྱིན་ལ་གི་ཁྱད་པར་ཅིག་ཡོད་རེད་བ། ད་འོ་འདི་སྐོར་ལ་རེད་ཤག་འདི་ཨ་ནི་དུས་ལྟར་ན་ཐད་ཀར་ད་འདི་ཆེད་དུ་རེད་ཤག་ག་ལབ་རེད། གྲྭ་པ་དང་ཁོང་ཚོ་དགེ་སློང་འདི་ཚོ་ཆེད་དུ་ཡིན་ས་རེད། ཡིན་ནའི་ད་དུས་འགྲེལ་བཤད་རྒྱག་པ་ཡིན་ན་རེད་བ། ད་སྦྱིན་པ་ལས་འདི་ར། ཟས་དང་ལོངས་སྤྱོད་འདི་ཚོ་སྦྱིན་པ་འདི་སུ་ལ་བཏང་དགོས་ཀྱི་འདུག་ལབ་ན། ད་ལོག་པར་ལྟུང་བ་དང་། མགོན་མེད། ད་ལོག་པར་ལྟུང་བ་ལབ་དུས་ད་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་ལྷུང་བའི་གི་གང་ཟག་འདི་ཚོ་རེད་བ། དེ་ནས་མགོན་མེད་ལབ་དུས་ད་མགོན་མེད་ལབ་དུས་ང་ཚོ་སྐྱབས་མགོན་ལ་ཡོད། སྐྱབས་གནས་ད་ཅིག་ཁ་ལོར་ད་མགོན་པོ་ལབ་དུས་སྐྱབས་གནས་སོ་སོ་སྐྱབས་བཅོལ་ས་སོ་སོ་ལྟ་མཁན་ཅིག་རེད་བ། སྐྱབས་བཅོལ་ས་ཅིག་ད་མགོན་མེད། ད་ནད་པ་ལབ་ན་འགྲིག་གི་འདུག་ད་ངེད་ཀྱི་བསམ་ཚུལ་ན་ང་ནི་ལམ་སང་ཨ་ཧྥེ་རི་ཀ་གི་སྤུ་གུ་དང་ཚོ་ད་ལྟོགས་ཤི་ཐེབས་མྱོང་གི་གང་ཟག་འདྲ་ཡོད་ར། ཁོང་ཚོ་རུ་བསམ་བློ་འཁོར་ས་ད་མགོན་མེད་ཁོང་ཚོ་ནད་པ་འདྲ་བོ་བྱས་ར། ཨ་ནི་བརྟུལ་ཞུགས་ལབ་དུས་ད་འདིར་བཞག་ཉམས་ལེན་བྱེད་མཁན། ཨ་ནི་སྒོམ་རྒྱག་མཁན། ད་ཚངས་པ་འདྲ་བོ་རེད་དོ། ཁོང་ཚོ་འདྲ་བོ་ལ་ནི་བགོ་བཤའ་རྒྱག་དགོས་ཀྱི་རེད་ ར། ད་ཁོང་ཚོ་ལ་ནི་དུ་སྦྱིན་པ་བཏང་དགོས་ཀྱི་རེད། ཨ་ནི་རན་པ་ཙམ་དུ་བཟའ་བྱ་སྟེ་ལབ་དུས། ད་ཁ་ལག་ཟ་ཡས་འདི་རོ། ད་རན་པ་ཙམ་རོ། སོ་སོའི་ད་གནས་ཐུབ་འཚོ་ཐུབ་རོ། ང་ཚོ་འདི་བརྗོད་ག་རེ་ཞེ་འདི་ཞེ་འདོད་མ་འགྲོ་ཁོང་ད་ང་ཚོ་མཆོད་པ་ཕུལ་དུས་ཁ་ཟས་སྨན་དང་འདྲ་བར་རིག་པ་ཡིས་ལབ་དུས་ད། ཁ་ལག་འདི་སྨན་འདྲ་བོ་ཞིག་ལ་འདུ་ཤེས་འཁྱེར་ནས་ཟ་ཡས་ད་གནས་ཐུབ་ཞིག་མ་གཏོགས་ནི། གྲོད་ཁོག་རྒྱག་རྒྱག་ཨེ་འདྲ་རོ། ཚད་མེད་པ་འདྲ་བོ་འདི་མ་བྱེད་ཀྱི། འདུ་བྱེད་དགོས་ཀྱི་རེད། ཨ་ནི་ཆོས་གོས་གསུམ་མ་གཏོགས་པ་བྱིན་ལབ་དུས་ད་གྲྭ་པ་དང་དགེ་འདུན་པ་ཁོང་ཚོ་ལ་ན་བཟའ་འདི་ཁོང་ཚོ་ལ་གསུམ་ཡོད་ས་རེད་ར། བླ་གོས་མཐང་གོས་བྱས་ནི་ཆོས་གོས་ལ་འདི་གསུམ་ཡོད་རེད་ར། ད་འདི་གསུམ་འདི་མ་གཏོགས་ར། ཡོ་བྱད་ད་ཅ་ལག་གཞན་དག་ག་རེ་ཡོད་ན་འདི་ཚོ་ཚང་མ་ཨ་ནི་སྦྱིན་པ་བཏང་དགོས་ཀྱི་རེད། འདི་གམ་སུ་ཅིག་ཏུ་ཕྱིན། འོ་ལགས་སོ། ཚར་ཚར་རོ། ཨ་ལེ། ཡ་ཡ། ཡག་པོ་ཤེས་སོང་། ཡག་པོ་དཔེ་ཡག་པོ་ཤེས་སོང་། མ་འོངས་པ་ལ་ད་ཁྱོད་ཚོ་དེ། ཨ་ནི་ཀྱེ་བོད་པའི་གི་ཆོས་དང་རིག་གཞུང་ཡང་ཤེས། ཨ་ནི་དེང་དུས་ཀྱི་སློབ་སྦྱོང་ཡང་ཡོད་བྱས་པ་ཡིན་ན་ང་ཚོ་གི་ཆོས་དང་རིག་གཞུང་ལ་མ་འོངས་པ་ལ་ཕན་ཐོགས་ཡོད་རེད། ཨ་ནི་ཀྱེ་འཛིན་སྐྱོང་བྱེད་ཡག་ལ་སོ་སོ་ཤེས་པ་ཙམ་མ་ཡིན་པ་སོ་སོ་སྒོམ་ཉམས་ལེན་ཙམ་བྱེད་པ་མ་ཡིན་པ་གཞན་དག་ལ་ཕན་ཐོགས་ཡོད་རེད། ད་དཔེ་ཡག་པོ་ཡོད་རེད། ད་དེ་ཚོ་རྗེས་སུ་ཡི་རང་ཡོད། ཁྱོད་ཚོ་འདི་རེད་འདུག་ངས་གི་དེ་ཅིག་བཤད་པ་ཡིན་ན། ཡིན་གཅིག་མིན་གཉིས་གུས་པ་ཅིག་ཡིན་ན་ནང་ཆོས་སྦྱོང་ཡག་དེ་བོད་པའི་སྐད་སྟེང་ནས་སྦྱོང་དགོས་འདུག་དེ་ཡིན་གཅིག་མིན་གཉིས་སྦྱོང་དགོས་འདུག་དེ་སྦྱོང་བ་ཡིན་ན་ཁོ་སོ་སོ་གི་ད་ཆོས་ཞེ་པོ་ཞེ་པོ་སྦྱོང་མྱོང་མེད་ན་ཡང་། ཕ་མ་བྱེད་ཕ་མའི་ཕ་མ་བྱེད། ཁོ་ཅིག་གོམས་གཤིས་ཅིག་ཡོད་རེད་བ། ད་ཅིག་རུང་གི་མ་རེད། ཅིག་གིས་བྱེད་ཆོག་མ་རེད། གཉིས་གཉིས་བྱས་ན་སྡིག་པ་ཡོད་རེད་ཟེར་ཡ་ཅིག་ཡོད་རེད། ད་དེ་ཡོད་ཡོད་རེད། ང་ཚོ་ཅིག་གོམས་གཤིས་དེ་དང་བག་ཆགས་དེ་ཡོད་ཡོད་རེད། ཨེ་འདྲ་ཅིག་ལབ་འདུག་སྔོན་མ་ལ་དྭགས་ཐ་བ་ལ་ཅིག་ལ་ཆར་པ་འདྲ་བོ་ཅིག་ཧོབ་ཁ་ལ་མར་ཟག་བྱས་ནས་མི་མང་པོ་ཞེ་པོ་ཅིག་ཤི་རེད། ལ་དྭགས་ཐ་བ་ལ་མི་མང་པོ་ཞེ་པོ་ཅིག་ཤི་རེད། ད་ཁྱོད་ཚོ་གོ་ཡོད་ན་མེད་ན་ལོ་ཁ་ཤས་སྔོན་ཐ་བ་ལ་ཆར་པ་ཅིག་མར་ཟག་བྱས་སྤྲིན་པ་རེད་འདུག་ཡིན་ན་ཅིག་ཟེར་ན་དེ་ནི་ཆུ་མར་ཟག་ནས་མི་མང་པོ་ཅིག་ཤི་རེད། དེ་ཤི་བའི་སྐབས་ཐོག་ལ་ད་མི་དེ་ཚོ་སེམས་ཁྲལ་དང་སྡུག་བསྔལ་དང་དེ་འདྲ་ཞེ་པོ་ཡོད་རེད་བ། ཨ་ནི་སེམས་ཁམས་ཀྱི་སྟེང་ནས་བསླབ་བྱ་རྒྱག་མཁན་ཚན་རིག་པ་དེ་འདྲས་སྐད་གཏོང་ནས་ཨ་ནི་ཀྱེ་སེམས་ཁམས་དེ་ནས་བསླབ་བྱ་མང་པོ་བརྒྱབ་འདུག་ཨ་ནི་ཁོ་ཚོ་ལ་དམིགས་བསལ་གྱི་ཕན་ཐོགས་སུ་གང་བྱུང་མི་འདུག་དེ་ཚོ་ལ་སེམས་ཀྱི་ད་ཀྱེ་གྲྭ་པ་དེ་འདྲས་སྐད་གཏོང་བྱས་ཁོ་ཚོ་ལ་ད་བསླབ་བྱ་དེ་འདྲས་བརྒྱབ་འདུག་ཨ་ནི་ཀྱེ་སེམས་ཀྱི་སྟེང་ལ་ཕན་ཐོགས་འདྲ་བོ་ཤུགས་ཆེན་པོ་བྱུང་འདུག་ད་ཚན་རིག་པ་དེ་ཚོ་གིས་ཨ་ནི་ཁྱོད་རང་གིས་འདི་ཚོ་ལ་སེམས་ལ་ཕན་པའི་གི་བསླབ་བྱ་ག་འདྲས་ག་འདྲས་བརྒྱབ་ཡོད། ང་ཚོ་གིས་ཀྱི་བསླབ་བྱ་མང་པོ་བརྒྱབ་པའི་དེ་དམིགས་བསལ་གྱི་གི་ཁོ་ཀྱི་ཁོང་ཚོ་ལ་ཞེ་པོ་ཅིག་འགྲོ་གི་མི་འདུག་ཟེར། ཕན་ཞེ་དྲག་ཐོགས་མི་འདུག་ཟེར། ཨ་ནི་ཁྱོད་ཚོ་གིས་ཀྱི་ལབ་པ་ཡིན་ན་འདི་ཞེ་པོ་ཅིག་སེམས་ནང་ལ་ཅིག་འགྲོ་གི་འདུག་ག་འདྲས་བྱས་ནས་བསླབ་བྱ་བརྒྱབ་ཡིན། ག་རེ་བྱས་ནས་ལབ་ཡིན་ཟེར་མང་པོ་ཅིག་དྲིས་འདུག་ཅིག་བྱས་ན་ད་ནང་ཆོས་ཀྱི་སྟེང་ནས་དམིགས་བསལ་གྱི་ཡོད་སྲིད་པ་རེད། ཁོ་བསླབ་བྱ་དེ་འདྲའི་དམིགས་བསལ་ཡོད་སྲིད་པ་རེད་རོ། ཁོ་ཚན་རིག་པའི་གི་ལབ་ཕྱོགས་ལས་ལྷག་ས་ནང་ཆོས་ཀྱི་སྟེང་ནས་བསླབ་བྱ་ཡོད་སྲིད་པ་ཅིག་རེད། དེ་ཡང་རྒྱུ་མཚན་གཅིག་རེད། གཉིས་བྱས་པ་ཡིན་ན་ཁོ་རང་ཚོ་ཕ་མེས་ནས་ཡང་མེས་ཆོས་ཟེར་བ་དེ་ཡི་བག་ཆགས་ཞེ་པོ་ཅིག་ཡོད་རེད་བ། དེ་ལབ་ཡོང་དུས་ཁོ་རང་ཚོ་སེམས་ནང་ལ་ཏག་ཏག་ཅིག་འགྲོ་གི་ཡོད་རེད། དེ་སྐད་ཆ་དེ་བཤད་ཡོང་དུས་ཨ་ནི་ལས་རེད་ཟེར་ཡག་སོང་ན་ད་བྱེད་ཡག་ཡོད་མ་རེད། སྐྱེ་བ་སྔོན་མ་གི་ལས་དེ་བསགས་ཚར་དུས་ད་ལྟ་ང་ཚོ་མྱོང་གི་རེད་ཟེར་ལབ་ཡོང་དུས་ཨོ་དེ་རེད་བ་བསགས་ཚར་འདྲ་ཟེར། ཁོ་ཆོས་ཟེར་དམིགས་བསལ་མ་ལབ་ན་ཕ་མ་དེ་ཚོ་དེ་འདྲ་མང་པོ་ཅིག་ལབ་ཡོང་དུས་དེ་སྐད་ཆ་དེ་ལབ་ན་ཨམ་ཅོག་ནང་ལ་འགྲོ་གི་རེད་བ། ཨ་ནི་ཚན་རིག་པ་དེ་ཚོ་གིས་ཀྱི་སུ་ཊེ་སི་རེད་མ་ཀྱི་དབུགས་འབྱུང་རྔུབ་ད་ཀྱི་མང་པོ་ཅིག་ལབ་བསྡད་པ་ཡིན་ན་དེ་གིས་ཁོ་ཀྱི་ཁོ་ཚོ་ལ་འགྲོ་གི་མ་རེད་བ། ཕི་ལ་ཀྱི་ལས་ཀ་བྱེད་ཀྱི་མ་རེད་བ། ཁོ་ཚོ་སྐད་ཆ་དེ་ཁོ་ཚོ་ལ་འགྲོ་གི་མ་རེད། ད་གང་ལྟར་འོ་འདི་བྱེད་དུས་ཡིན་གཅིག་མིན་གཉིས་བོད་པའི་སྐད་སྟེང་ལ་སྦྱོང་དགོས་རེད། ཁྱོད་རང་ཚོ་དབྱིན་ཇིའི་སྐད་སྟེང་ལ་སྦྱོང་བ་ཡིན་ན་དེ་ཞེ་པོ་ཞེ་པོ་ཅིག་ལེགས་མ་རེད། ཁོ་རྒྱབ་ལྗོངས་དང་གོམས་གཤིས་དང་ལམ་ཁའི་ཆ་ཚང་ཁོ་རང་དབྱིན་ཇི་ཡིན་པ་ཡིན་ཙང་སྐད་རིགས་དེ་གཞན་དག་གི་སྐད་རིགས་ཡིན་པ་ཡིན་ཙང་ང་ཚོ་གི་གོམས་གཤིས་དང་ག་རེ་ཡིན་པ་དང་ཏག་ཏག་ཅིག་ལེགས་མ་རེད། དེ་ག་རེ་ཟེར་བ་ཡིན་ན་ང་ཚོ་ཆུང་ཆུང་སྐབས་ལ་གོམས་འདྲིས་དང་ཅིག་ག་རེ་ཡིན་ན་མ་འདྲ་བ་ཅིག་ཡོད་པ་ཡིན་ཙང་ཡིན་གཅིག་མིན་གཉིས་དེ་སྦྱོང་དགོས། ད་བོད་པའི་སྐད་སྟེང་ནས་སྦྱོང་དགོས་རེད། ཨ་ནི་ནང་ཆོས་དེ་དེ་སྦྱོང་བ་ནི་མ་འོངས་པ་ལ་ཀྱི་མི་ལ་ཕན་ཐོགས་ཆེ་བ་དེ་འདྲ་ཡོང་རེད། ད་དེ་ནས་གྲངས་ཁ་སང་ངེད་ཀྱི་གསལ་པོ་བྱུང་མ་སོང་། ཐ་ན་དེ་དེ་ཕོང་སྙིང་རྗེ་ཅན་ཟེར་བ་དེ་གི་མི་ནག་པོ་ཟེར་བ་ཅིག་ཟིག་རེད་ཟེར་བོ་དེ་འདྲ་ཅིག་གྲོངས་ཀྱི་འདུག་དེ་རེད་ཤག་རྒྱ་གར་ལ་སྔོན་མ་གྲོངས་དེ་འདྲ་ཅིག་འདུག་ད་ཀྱི་ཚོང་རྒྱག་མཁན་བི་ཛི་ནེ་སི་དེ་འདྲའི་གི་མི་500་ཅིག་ཨ་ནི་རྒྱ་མཚོ་ཕ་རོལ་ལ་ཚོང་རྒྱག་ག་འགྲོ་འདུག་ཁོང་ཚོ་ཚོང་རྒྱག་ག་འགྲོ། ཨ་ནི་ཚོང་རྒྱག་ག་འགྲོ་ཡོང་དུས་ད་ཕ་ལ་ཕར་འགྲོ་ཅིག་ཅ་ལག་ཕར་ཚོང་དགོས་ཡ་ག་རེ་ཡོད་པ་དེ་བཙོང་། ཕ་ལ་གསེར་དང་དངུལ་དང་ག་རེ་ལེན་ཡ་འོང་ན་དེ་ལེན། ཚུར་ལོག་ཡོང་འདུག་ཚུར་ལོག་ཡོང་དུས་མི་ནག་པོ་ཟེར་བ་དེ་གིས་ད་འདི་ཚོ་བཟས་ཤིག་དགོས་དྲན་འདུག་འདི་ཚོ་བཟས་བཞག་པ་ཡིན་ན་ཁོ་རང་རོགས་པ་མི་ད་ཁོ་རང་རྩིས་པའི་གི་500་རོ། 499་དེ་བཟས་བཞག་པ་ཡིན་ན། འདི་ཅ་ལག་དེ་གང་ག་ཁོ་རང་ལ་ཐོབ་གི་འདུག་ཁོ་རང་ལ་རག་གི་འདུག་ད་དེ་ཡིན་པ་ཡིན་ཙང་འདིའི་རོགས་པ་དེ་ཚོ་གང་ག་བཟས་ཤིག་དགོས་འདུག་དྲན་འདུག་ཁོ་གི་བསམ་བློ་ནང་ལ་དེ་དྲན་འདུག་མི་ནག་པོ་ཟེར་བ་དེ། ཆ་ཡི་དེ་གཏོང་འདུག་ད་དེ་ཕོང་ཟེར་བ་དེ་ད་གྲུ་གཏོང་མཁན་དེ་བྱང་ཆུབ་སེམས་དཔའ་འདྲ་བོ་ཅིག་དེ་གི་གང་ག་ཧ་གོ་འདུག་ཁོ་དེ་འདྲའི་ཁོ་གི་ཆ་ཡི་དེ་གཏོང་ཡོད་བ། ད་ཁོ་རང་གི་དེ་འདྲའི་གི་ཆ་ཡི་བཟོ་ཡོད་བ། འདི་བྱེད་དུས་མི་ནག་པོ་ཟེར་བ་དེ་བཟས་བཞག་འདུག་ཁོ་གི། འོ་འདི་ལབ་པ་རེད། ག་རེ་ཟེར་ན། མི་499་གི་ཚབ་ལ་མི་ནག་པོ་གཅིག་པུ་བཟས་བཞག་པ་ཡིན་ན་མི་གཅིག་བཟས་པའི་གི་སྡིག་པ་རེད་བ། ཁོ་སྡིག་པ་ཞེ་པོ་ཞིག་ཁོ་རང་ཡང་མི་ནག་པོ་ཁོ་རང་གི་མི་སྟོབས་ན་དེ་འདྲ་བཟས་ན་སྡིག་པ་ཞེ་པོ་ཅིག་བསགས་འགྲོ་གི་རེད་བ་ཁོ་རང་གི། ད་གཉིས་ཀ་ལ་ཕན་ཐོགས་ཡག་གི་ཆེད་དུ་ཨ་ནི་དེ་ཕོ་སྙིང་རྗེ་ཅན་ཟེར་བ་དེ་མི་ནག་པོ་བཟས་རེད་ཟེར་ལབ་པ་རེད། མི་ནག་པོ་དེ་བཟས་ཡོང་དུས་ཨ་ནི་ཁོ་རང་ལ་ཆོས་ཡོད་རེད་ལ། མི་ནག་པོ་ལ་ཡང་སྡིག་པ་བསགས་པའི་གི་གོ་སྐབས་དེ་བཀག་རེད་ཟེར་ལབ་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་གྲོངས་དེ། མཚམས་རེ་མཚམས་རེ་ལ། ཆེ་བ་ལ་ལྟོས་ནས་ཆུང་བ་དེ་འདྲའི་སྣང་བ་ཡོད་རེད། ད་གང་ལྟར་མི་བཟས་ཆོག་པའི་གི་སྣང་བ་དེ་འདྲ་ཡོད་རེད། ཆུང་ཆུང་ལ་ལྟོས་ནས་ཨ་ནི་མི་499་སྐྱབས་ཡག་ཆེད་དུ་མི་གཅིག་བཟས་བཞག་པ་ཡིན་ན་བཟས་ཡག་ལ་སྣང་བ་ཡོད་རེད་ཟེར་ལབ་པ་རེད། དེ་རེད། དེ་རེད་ཤག་དེ་འདྲ་ཅིག་འདུག་གྲོངས། འོ་ལགས་སོ། ད་ང་ཚོ་དེ་སློབ་ཚན་དུ་འགྲོ་གི་ཡིན། སློབ་ཚན་འགྲོ་བའི་སྐབས་ལ་ཁྱོད་ཚོ་ཡིན་གཅིག་མིན་གཉིས། འདི་གཏོང་གི་རེད་རོ། དྲི་བ་གཏོང་། དྲི་བ་ག་སྲིད་ས་སུ་གཏོང་བ་ཡིན་ན་ད་དུང་ལྷག་ཏུ་ཁྱོད་རང་ཚོ། བོད་ཡིག་གི་སྟེང་ནས་དྲི་བ་གཏོང་། ད་ལྟ་དག་ཆ་དེ། སི་པེ་ལིང་དེ་ཡག་པོ་ཆགས་པ་ཡིན་ན། ཁ་ཐུག་ཚིག་འགྲེལ་ཏག་ཏག་རྒྱབ་ཐུབ་རེད། ད་ལྟ། དབྱངས་ཅན་གྱིས་ཚིག་འགྲེལ་ཡག་པོ་བརྒྱབ་སོང་ནི་ཚེ་ཁོ་རང་རང་ལ་ཁ་ཐུག་རང་ལ་ཚིག་འགྲེལ་རྒྱག་ཨ་ནི་བོད་ཡིག་དེ་ཡག་པོ་ཆགས་ཡོང་བ་ཡིན་ན་བོད་ཡིག་རང་གི་སྟེང་ནས་ཡང་ཚིག་འགྲེལ་རྒྱབ་བདེ་བོ་འདྲ་ཆགས་འགྲོ་རེད། དེ་ཡག་པོ་ཡོད་རེད་དེ། སྟབས་བདེ་བོ་ཡོད་རེད། འོ་དེ་ནང་བཞིན་གྱི་བྱེད་ཡ་ཡོད་རེད། ད་སི་པེ་ལིང་དུ་དོ་སྣང་ཡིན་གཅིག་མིན་གཉིས་སྤྲད་ཀྱི་རེད། དོ་སྣང་མ་སྤྲད་ན། ད་ཆགས་ཡ་ཅིག་ཡོད་མ་རེད། དོ་སྣང་ཟེར་བ་དེ་ཅིག་ག་རེ་ཟེར་མ་ཡིན་ན་ང་ཚོ་དོ་སྣང་དེ་མ་སྤྲད་ན་ཨ་ནི་འདི་འདྲས་ཀྱི་འདུག་ང་ཚོ་ད། ང་ཚོ་བོད་པའི་གི་ནང་ལོགས་ལ། ཟམ་གདོང་རིན་པོ་ཆེ་ཨ་ནི་མཁས་པ་ཞེ་པོ་ཅིག་རེད། ཧ་ལས་པའི་མཁས་པ་རེད་ད། ད་འདི་མཁས་པ་ཧ་ལས་པའི་མཁས་པ་རེད་ད། དཔེ་ཆ་སྟེང་ནས་མཁས་པ་རེད། སྐད་རིགས་སྟེང་ནས་མཁས་པ་རེད། ཆབ་སྲིད་སྟེང་ནས་མཁས་པ་རེད། བོད་ཡིག་སྟེང་ནས་མཁས་པ་རེད། ལོ་རྒྱུས་སྟེང་ནས་མཁས་པ་རེད། ད་དངོས་གནས་ཀྱི་མཁས་པ། ད་ལྟའི་དུས་ལ་ཞོག་ཟེར་ན། ཟམ་གདོང་བླ་མ་ཧ་ལས་པའི་མཁས་པ་རེད་ད། ཟམ་གདོང་བླ་མས་ག་རེ་གསུངས་རེད། མི་ལ་བསླབ་ཡ་རྒྱབ་དུས། ག་འདྲས་བྱས་ནས་ཤེས་སོང་། ཁྱོད་རང་དབྱིན་ཇི་སྦྱོང་ཡིན་པས། ག་འདྲས་བྱས་ནས་སྦྱོང་ཡིན། སློབ་གྲྭ་ག་པར་འགྲོ་ཡིན་ཟེར་དེ་འདྲའི་ཡར་དྲི་བ་གཏོང་དུས་ག་རེ་གསུངས་རེད་ཟེར་ན། དབྱིན་ཇི་དམིགས་བསལ་སྦྱོང་མ་མྱོང་། འཛིན་གྲྭ་འགྲོ་མྱོང་མེད། ཨ་ནི་གཞན་དག་གི་སློབ་སྦྱོང་མང་པོ་ཞེ་པོ་ཅིག་གི་ཁུལ་གྱི་སྦྱོང་མྱོང་མེད། དམིགས་སུ་བཀར་ནས་སྦྱོང་མྱོང་མེད། དཔེ་ཆ་དེ་ནི་ད་ཅིག་སྦྱོང་མྱོང་ཡོད། གཞན་མ་གཏོགས་པ་ལ་ཞེ་པོ་སྦྱོང་མྱོང་མེད། ག་རེ་བྱས་ན། ངས་དུས་ག་དུས་ཡིན་ན། མིག་དང་ཨམ་ཅོག་གཉིས་དེ་སྒོ་ཕྱེ་ཕྱེ་བ་ཡིན། ཁྱོན་ནས་སྒོ་རྒྱག་མེད། འདི་སྒོ་མ་བརྒྱབ་ན་འཛུལ་ཡོང་འདུག་ཟེར་གསུངས་རེད། གཅིག་བྱས་ན་བོད་ཤོག་ཤེས་དེ་བས་སོགས་རེ་རེད་དེ། གཅིག་བྱས་ན་དགོས་འདི་རེད། དོ་སྣང་སྤྲད་ཡོད་ལབ་པ་རེད། དོ་སྣང་རྡོག་རྡོག་དོ་སྣང་སྤྲད་ཡོད་ལབ་པ་རེད། ངས་གང་ག་ལ་དོ་སྣང་སྤྲད་པ་ཡིན་ན། དོ་སྣང་ཟེར་བ་དེ་སྤྲད་པ་ཡིན་ན་ཤེས་འདུག་གསུངས་ཡོད་རེད། ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་ད་དེ་ཁྱོན་ཡོངས་ཀྱི་སྟེང་ནས། རྒྱལ་བ་རིན་པོ་ཆེ་སྐད་སྒྱུར་ད་དེ་མཁས་པ་རེད་བ། འོ་འདི་ཡོང་ཚད་ག་འདྲས་བེད་སྤྱོད་གཏོང་རེད་ཟེར་ན། ང་མི་ཇུས་གཏོགས་ཚ་བོ་རེད་ད་ཟེར་ལབ་རེད། ངས་གང་ག་ལ་ཇུས་གཏོགས་ལྟ་གི་རེད་ད་ལབ་རེད། ཇུས་གཏོགས་མང་པོ་ལྟ་བ་ཡིན་ན། ཨ་ནི་གང་ལ་གང་འཚམ་གྱིས་མགོ་ཚོས་འགྲོ་གི་འདུག་ཟེར་ལབ་རེད། ངས་ཇུས་གཏོགས་མང་པོ་ལྟ་གི་རེད་ད་ཟེར་ལབ་རེད། ངས་སྣང་མེད་བཞག་མ་རེད་ད་ཟེར་ལབ་རེད། དེ་རེད་བ། ད་དོ་སྣང་མ་སྤྲད་ན་ངས་དཔེ་མཚོན་ཅིག་བཞག་གོ། ངས་ཁྱོད་ཚོ་ལ་སྒྲུང་ཅིག་བཤད་གོ། ཁ་སང་འཛིན་གྲྭ་གཞན་པ་ཅིག་ནས་སྒྲུང་ཅིག་བཤད་ཚར། ངས་དེ་སྒྲུང་། ང་བོད་ནང་ཡོད་པའི་སྐབས་ཐོག་ལ་ངེད་ཚོའི་དགོན་པ་དེ་ལ་ཉི་མ་གཅིག་ལ་ དགོན་པའི་ནང་ལོགས་ལ་ཡི་གེ་ཅིག་སྦྱར་བཞག་ཡི་གེ་སྦྱར་བཞག་དུས་ད་དགོན་པའི་ནང་ལོགས་ཟེར་ན་དགོན་པའི་གྱང་གི་སྐོར་ལ་ཡི་གེ་ཅིག་སྦྱར་བཞག་ཡི་གེ་དེའི་ནང་ལ་ག་རེ་སྦྱར་བཞག་འདུག་ཟེར་ན། བོད་རང་བཙན་ཡིན་ཟེར་ཡི་གེ་སྦྱར་བཞག་ད་བོད་རང་བཙན་ཡིན་ཟེར་ལབ་ཟེར་དུས་དེའི་ཕྱི་ཉིན། དེའི་ཉི་མ་ཕྱི་ཉིན་སླེབས་དུས་ད་སླེབས་རོགས་ཡ། གཞུང་གི་རྒྱ་མི་གཞུང་གི་ལས་གཞི་དེ་ཚོ་སླེབས་རོགས། ཨ་ནི་ངེད་ཚོ་གང་ག་དེ་ལ་ཚུར་བསྐོངས་སོང་། གང་ག་དེ་ལ་ཚུར་ཤོག་ལབ། ད་མི་སུ་རེད་འདུག་ལྟ་དགོས་ཡོད་རོགས། རྩད་གཅོད་དགོས་ཡོད་རོགས། ད་ང་ཚོ་གང་ག་ཡར་དུས། ད་ཡིག་གཟུགས་ག་འདྲས་འདུག་བལྟས་ནས། ཡིག་གཟུགས་ག་འདྲས་ཀྱི་སུ་འདྲ་བོ་འདུག་བལྟས་ནས། ཨ་ནི་དེ་དུས་བལྟ་དགོས་རེད། ད་དེ་ཚོ་འདྲ་བོ་ཡིན་ན་ལག་པ་ཡིས་དེ་ཐེབས་ས་རོགས། གང་ག་ལས་སླ་བོ་ཞུ་རིན་འདུག་ལག་པ་ཡིས་དེ་པར་ཆས་དེ་སླེབས་ས་རོགས། པིན་ཆགས་ས་དེ་ག་ལ་ཡོད་མ་རེད། ག་གི་ཡོད་མ་རེད། ཡིག་གཟུགས་ག་འདྲས་ཀྱི་འདུག་བལྟས་ནས་ཨ་ནི་བྲིས་བཅུག་ནས་རྩད་གཅོད་ཡ་ཡིན་པའི་སྐད་ཆ་རེད། ཨ་ནི་ང་ཚོ་གང་ག་དེ་ལ། ད་ང་ཚོ་དེ་སྐབས་དེ་དུས་བོད་ནང་ལོགས་ལ་ཞལ་འདོན་སྐྱོར་ཡ་བློ་ཟིན་ཡ་དེ་མ་གཏོགས་པ་ལ་དམིགས་བསལ་སློབ་སྦྱོང་ཞེ་དྲག་ཡོད་མ་རེད། ཡི་གེ་བྲི་ཡ་དེ་འདྲའི་ལུགས་སྲོལ་ཁོ་རང་ཡོད་མ་རེད། སུམ་རྟགས་སྦྱོང་ཟེར་ཡ་གོམས་གཤིས་ཁོ་རང་ཡོད་མ་རེད། ཨ་ནི་ཡི་གེ་ཀློག་ཡ་གཅིག་པུ་སྦྱོང་རེད་མ་གཏོགས་གཞན་པ་གོམས་གཤིས་ཁོ་རང་ཡོད་མ་རེད། ང་ཚོ་གང་ག་དེ་ལ་ཡི་གེ་བྲིས་ལ་སུ་ཆེ་ཤོས་ཀྱི་ཡི་གེ་བྲི་ཤེས་ཀྱི་ཡོད་མ་རེད། ང་ཡང་དེ་དང་པོ་རྒྱ་གར་སླེབས་ཡོང་དུས་བལ་ཡུལ་སྣེ་ལེན་ཁང་ལ་འདི་འདྲས་བྱས་ནས་སླེབས་འོང་ཆོག་ཡིན་དེ། མཛུབ་གུ་ཐིག་ཟེར་བརྒྱབ་ནས་འདྲས་བྱས་སླེབས་འོང་ཆོག་ཡིན། ཡི་གེ་བྲི་ཤེས་མ་རེད། ཨ་ནི་ཅིག་ལ། ད་ཁྱོད་ཚོ་མ་མཐའ་ལ་སོ་སོ་མིང་བྲིས་ལ་སོ། མིང་ཅིག་བྲིས་ལ་སོ་གང་ག་མིང་བྲིས་ལ་དུས། འདི་སྐད་ཡོད་རེད། ང་། ད་ཁོའི་མིང་ལ་མཐར་ཕྱིན་ཟེར་ཡ་ཅིག་ཡོད་རེད། ད་གང་ལྟར་ཕ་བྲི་དགོས་ཀྱོག་ཅིག་ཡོད་རེད། ཡི་གེ་ཕ་བྲི་དགོས་ཀྱོག་ཅིག་ཡོད་པ་ཡིན་ཙང་། ད་ཁོ་གི་འདི། སྐད་ཆ་འདི་འདྲས་བྲིས་སོང་། ཕ་ང་ཚོ་དེ་ལ་ཡི་གེ་ཅིག་སླེབས་པ་ཡིན་ན་ཕ་ག་བ་འདུག་ཨ་ནི། ཕ་ལ་འདི་འདྲས་བརྗོད་པ་ཡི་གེ་དེ་ལ་ཕ་འདོད་ང་ཚོ་ནང་ལ་དེ་ལ་ཡི་གེ་ནང་ལོགས་ལ། ཕ་དེ་ངས་དཔེ་མཚོན་ཅིག་གཏོང་དགོས་ཁྱོད་ཚོ། ཕྱི་རོལ་དུ་ལ་ཡི། ཕྱི་རོལ་དུ་ལ་ཡི་ཕྱི་རོལ་དེ་ལ་འདོད། དེ་བ་དེ། ད་ནི་མ་སོང་བ་དེ། ཨོ་དེ་ལ་འདུག་དེ་ལ། དེ་ལ་འདུག་དེ་ལ་ཡོད་དུས། འདི་འདྲ་འདུག་ཕ་ཡ་ད་ཆ་གི་གི་ཕྱི་ན་ཕྱི་ཟེར་བྲི་དགོས་ཡོད་རེད། ད་ཁོ་འདི་འདྲ་ཅིག་བྲིས་ས་རོ། འདི་འདྲ་བྲིས། འདི་འདྲ་བྲིས་ས་རེད། ད་འདི་འདྲ་ཅིག་འདི་ཡི་གེ་དེ་འདི་འདྲ་ཚུར་བྲི་གི་ན། འདི་ཡི་གེ་དེ་འདི་འདྲ་ཕར་བྲི་གི་ན་བྲིས་ཡོད་རེད། དེ་འདི་ཚུར་འདི་འདྲ་བྲི་གི་ན། འདི་ཕར་འདི་འདྲ་བྲི་གི་ན། ད་ཁོ་ཧ་གོ་ཡོད་མ་རེད། ཁོ་ག་རེ་བྱེད་རེད་ཟེར་ན། བརྒྱད་སྟོང་པ་ཉི་མ་གཅིག་གི་ཀློག་རེད། བརྒྱད་སྟོང་པ། བརྒྱད་སྟོང་པ་ཟེར་པོ་ཏི་ཆེན་པོ་ཡོད་ཨ། པོ་ཏི་ཆེན་པོ་དེ་ལ་ཤོག་གུ་600་ཡོད་ཨ། ཤོག་གུ་600་ཟེར་དུས་དཔེ་ཆ་1200་ཟེར་ཡོད་ར། ཉི་མ་གཅིག་ཀློག་རེད། ཡི་གེ་ཀློག་ཡ་དེ་འདྲའི་མགྱོགས་པོ་ཀློག་ཐུབ་རེད། དེ་རྫུན་མ་གཅིག་མ་རེད་ད། དངོས་གནས་ཀློག་ཡོད་རེད་ད། ད་སི་པེ་ལིང་དེ་ཨེ་འདྲས་ཀྱི་དོ་སྣང་གཅིག་མ་ཁྲིད་རེད་བ། དོ་སྣང་མ་ཁྲིད་བྱས་དུས། གཅིག་བྲིས་ཤིག་ཕ་དེ་ལ་སྒོ་གཅིག་སྒོ་གཅིག་རྒྱག་སྒོ་དེ་ག་འདི་བྲིས་དགོས་རེད། ཁོ་འདི་སྒོ་འདྲ་བོ་མཐོང་འདུག་འདི་སྒོ་འདྲ་བོ་མཐོང་འདུག་སྒོ་དེ་འདི་འདི་ལ་བྲིས་དགོས་རེད། འདི་འདི་ལ་བྲིས་དགོས་རེད་ཟེར་དྲི་བ་མཐོང་འདུག་ངས་ཚོ་གད་མོ་ཅིག་ཤོར། གད་མོ་ཅིག་ཤོར། ཕ་དེ་ལ་སྒོ་གཅིག་བྲིས་དགོས་རེད། སྒོ་དེ་ག་འདི་བྲིས་དགོས། ཡར་ཕྱོགས་བྲིས་དགོས་རེད་དམ་ཕར་ཕྱོགས་བྲིས་དགོས་རེད། འོ་དེ་འདྲ་རེད། ཁྱེད་ཚོ་དེ་དོ་སྣང་སྤྲད་པ་ཡིན་ན། སློབ་ཚན་འགྲོ་བསྡད་པའི་གི་ནང་ལོགས་ལ་བོད་ཡིག་སྤུས་དག་ཆགས་འགྲོ་གི་རེད། དོ་སྣང་མ་སྤྲད་ན་ཅིག་བྱ་ཡ་ཡོད་མ་རེད། འདི་འདྲ་རེད། བརྒྱད་སྟོང་པ་ཉི་མ་གཅིག་གི་ཀློག་རེད། ཡིན་ན་ཡང་ཕ་གི་ཡར་ཁ་ལོག་གི་དང་མར་ཁ་ལོག་གི་ལབ་ཡོད་རེད། ད་དེ་ལ་རེད་དྲན་སོང་ཨེ་རེད། འདི་རྒན་ལགས་ཁ་སང་དེ་ཁ་སང་ང་འཛིན་གྲྭ་དེ་མེད་དེ་དྲི་བ་དེ་ནང་དེ་ཡུ་ཊུབ་དེ་ད་དེ་ཙ་ནས་ད་དབྱངས་ཅན་གྱི་ཁ་ན་མ་ཐོ་བ་ལ་ཚིགས་བཅད་ཅིག་ད་ལྟ་ཚིག་ཅིག་དེ་དྲི་བ་བཏང་འདུག་རྒན་ལགས་ལ། དེ་ད་ལྟ་ངེད་ཀྱི་ཚིགས་བཅད་ནང་ད་དེ་ཙ་ནས་འདི་ལ་ཁ་སང་སྐྱོན་མེད་པ་དང་ནོར་འཁྲུལ་མེད་པ་འདྲ་པོ་ཅིག་སྟོན་གྱི་འདུག་རྒན་ལགས། ག་འདྲ་རེད། དེ་གསལ་པོ་ག་ལ་བར་དེ་དེ་གོ་ཐུབ་ངེས་འདྲ་པོ་ཆགས་སོང་ང་རང་། ཁ་ན་མ་ཐོ་བ་ཅིག་ལ་ནི་ཅིག་གསུངས་སོང་ད་ང་། ཁ་སང་འཛིན་གྲྭ་དེ་ལ་ཡིན་ས་རེད། ང་ཁ་སང་འཛིན་གྲྭ་མེད་ར། འདི་ལ་ད་ལྟ་སྐྱོན་ད་ལྟ་དེ་སྐྱོན་མེད་པ་དང་ནོར་འཁྲུལ་མེད་པ་ལ་ལབ་ཀྱི་འདུག་ཡང་ཅིག་ཁ་ན་མ་ཐོ་ཟེར་དུས་སྐྱེ་ཐོ་དེ་འདྲ་རེད་འདུག་ཁ་ན་མ་ཐོ་བ་ཟེར་དུས་ཁ་ནས་ལབ་མི་རུང་བ་ཟེར་ཡག་འདྲ་བོ་ཅིག་ད་གོ་ད་ང་ཚོ་སྡུག་ཅག་དེ་འདྲ་ཡིན་ན་ད་དེ་མ་ལབ་ཡག་པོ་ཡོད་མ་རེད་ཟེར་ཡག་ཅོག་ང་ཚོ་བོད་ལ་སྔོན་མ་ཡིན་ན་མི་རྒན་པ་དེ་ཚོ་ཨ་ནི་དགོང་དག་ཉལ་ཁ་ལ་མོ་ལ་གདོན་འདྲེ་ཟེར་དུས་གདོན་འདྲེ་གི་མིང་མ་ལ་གདོན་འདྲེ་སླེབས་རོགས་ཡོང་རེད་ཟེར་ཡག་ཅིག་ཡོད། འོ་དེའི་བཟོ་འདྲ། ཁ་ན་མ་ཐོ་བ་ཟེར་དུས་ཁ་ནས་ལབ་མི་རུང་བ་ཟེར་བའི་བཟོ་འདྲ་ཟེར་ཚིག་འགྲེལ་རྒྱག་འདུག་ཁ་ན་མ་ཐོ་བ་ཟེར་དུས་ཁ་ནས་ཐོ་བ་ཡིན་ན་ཨ་ནི་ཅིག་ལབ་རུང་བ། རྒྱུག་རུང་བ། ཁ་ན་མ་ཐོ་བ་ཟེར་དུས་ཁ་ལ་ལབ་མི་རུང་བ། རྒྱུག་མི་རུང་བ། དེ་འདྲ་ཅིག་རེད། དེ་འདྲ་ཅིག་ལབ་འདུག་ཁ་ན་མ་ཐོ་བ་ཟེར་དུས། རྒན་ལགས། རྒན་ལགས་ཀྱིས་ག་རེ་ཟ། ཁ་ན་མ་ཐོ་བ་ནི་དེ་ལ་ཁ་ན་མ་ཐོ་བ་མེད་པ་ལབ་དུས་ཨ་ནི་དེ་འདྲས་མ་ཡིན་པ་ལ་གོ་དགོས་རེད། ད་གང་ཅི་ཡག་ག་ལབ་དགོས་ར། ཁ་ན་མ་ཐོ་བ། རེད་རེད་རེད། ཡག་ག་ལབ་དགོས་རེད། ཁ་ན་མ་ཐོ་མེད་པ་ཟེར་དུས་ཡག་ག་ལབ་དགོས་རེད་ད། ཁ་ན་མ་ཐོ་བ་ཟེར་བ་དེ་ལ་གཉིས་ཡོད། རང་བཞིན་གྱི་ཁ་ན་མ་ཐོ་བ། བཅས་པའི་ཁ་ན་མ་ཐོ་བ། སྡིག་པ་རེད་བ། ད་སྡིག་པའི་མིང་རེད་བ། ཁ་ན་མ་ཐོ་བ་ཟེར་བ་དེ་སྡིག་པའི་མིང་རེད་བ། ད་དེ་ལ་འགྲེལ་བཤད་རྒྱག་འོང་དུས་ཁ་ནི་ལབ་མི་རུང་བ་ཟེར་བའི་བཟོ་འདྲ། ད་སྡུག་ཅག་ཅིག་རེད་ཟེར་བའི་བཟོ་འདྲ། འོ་དེ་འདྲ་གི་ཁ་ན་མ་ཐོ་བ་མེད་པ་ཟེར་ལབ་འོང་དུས་དབྱངས་ཅན་གྱི་ལབ་པ་ནང་བཞིན་ད་ཚོ་ཨོ་པོ་ཟིཊ་ཆགས་འོང་རོགས། ཡག་ག་ཆགས་འགྲོ་རོགས་ཡོང་། རྒན་ལྷུན་གྲུབ་ལགས་ཀྱིས་དེ་ག་རེ་ཟ་ཨིན་ཇི་ཌིག་ཤ་ནེ་རི་ནང་ལ་ཕོལ་ཊི་ཟེར། པར་ཝར་ཊེཌ་ཨེག་ཤན་འོ་འདི་ར། ཕོལ་ཊི་ལ་འདི་འགྲོ། ད་ནི་འདི་བོད་ཡིག་འདི་ལ་འདི་ད་འདི་ཟེར་ནས་འདི་ག་རེ་ཟ་ཅི་ནོར་འཁྲུལ་མེད་པ་དང་སྐྱོན་མེད་པ་འདྲ་པོ་ཅིག་དེ་སྟོན་གྱི་འདུག་ག་འདྲ་ཡིན་ན་གང་ཤེས། ཁ་ན་མ་ཁ་ན་མ་ཐོ་མེད་པ་དེ་ག་རང་རེད། མེད་པ་འདི་ད་ག་རང་ཡིན་གྱི་རེད། ཁ་ན་མ་ཐོ་བ་ཁ་ན་ནི་ནོར་འཁྲུལ་ར། ཁ་ན་མ་ཐོ་བ་ཁོ་རང་ནོར་འཁྲུལ་བྱེད། ཁ་ན་མ་ཐོ་བ་མེད་པ་དེ་ནོར་འཁྲུལ་མེད་པ་བྱེད། དེ་རེད། ལེགས་སོ། ད་དེ་རུ་ངེད་ཚོ་དེ་ད་ལྟ་དེ་རེད། ཤོག་གྲངས་ག་བ་ལས་ཁྱོད་ཚོ་ཅིག་ལོབ་ད། དེ་ཤི་ལ་གཉིས་པ་དེ་ནས་རེད། དེ་གསུམ་པ་རེད་དོ། གཉིས་པ་དེ་གང་དེ་ནས། ཨ་ལེ། འོ་དེ་རེད། དེ་ནས་འགྲོ་རྒྱུ་རེད། ཁ་སང་དེ་ནས་བཞག་ཡོད་འདུག 86དེ་རེད་དོ། གཉིས་པ་ཟེར་ཡ་དེ་རེད་དོ། ཁྱོད་ཚོ་ཤོག་གྲངས་ཅིག་ལོབ་ད་འགྲོ་ཁ་ཡི་གཞན་པ་དེ་ཚོ་ལ། 189རེད། 89ཡོད་པ་དེ། ཨོ་189། ཁྱོད་ཚོ་འདི་ཡོད་ཀྱི་རོ། ད་འདི་ནས་མ་མང་ཆེ་ཤོས་ཀྱི་གྲྭ་པ་ལ་ལབ་ཡ་རེད་ཤག་རོ། མང་ཆེ་ཤོས་ཀྱི་གྲྭ་པ་ལ། ད་ཆུ་བོ་གཉིས་ཀྱི་གྲྭ་པ་གཅིག་པུ་ལ་རེད་མི་འདུག་རོ། ད་ཁ་སང་ན་བྱ་བ་ཚེ་ཕྲན་ཚེགས་ཀྱི་ཆེད་དུ་ལུས་ལ་གནོད་པ་མི་བྱ་བ། ཕྲན་ཚེགས་ཟེར་ཡ་དེ་ཆུང་ཆུང་ལབ་པ་རེད་རོ། དོན་དག་ཆུང་ཆུང་ཟེར་ལབ་པ་རེད། ཕྲན་ཚེགས་ཟེར་བ་དེ་ཆུང་ཆུང་གི་ཆེད་དུ་ལུས་ལ་གནོད་པར་མི་བྱ་བ་ཟེར། སོ་སོའི་ལུས་ལ་གནོད་པ་གཏོང་ཡ་ཡོད་མ་རེད་ཟེར། དོན་དག་ཆུང་ཆུང་གི་ཆེད་དུ་ལུས་སྦྱིན་པ་གཏོང་ཡ་ཟེར་ཡ་སོགས་འདྲ་དང་། དོན་དག་ཆུང་ཆུང་གི་ཆེད་དུ་སོ་སོའི་ལུས་ལ་གནོད་པ་གཏོང་ཡ་ཡོད་མ་རེད་ཟེར། དོན་དག་ཆེན་པོ་ཡིན་ན་ད་ལུས་ལ་སྦྱིན་པ་གཏོང་ཡ་དང་དེ་འདྲ་བྱས་ན་འགྲིག་ཡོད་རེད་མ་གཏོགས། དོན་དག་ཆུང་ཆུང་གི་ཆེད་དུ་ལུས་དེ་འདྲའི་སྦྱིན་པ་གཏོང་ཡོད་ཟེར་ཞེ་པོ་ཡིན་མདོག་མདོག་བྱེད་ཡ་ཡོད་མ་རེད་ཟེར་སྐད་ཀྱི་རེད་བ། ད་དེ་རེད་འདུག་ག་ཅི་ནས་ལབ་ན། དམ་པའི་ཆོས་ནི་སྤྱོད་པའི་ལུས། ལུས་ཟེར་བ་དེ་ག་རེ་ཟེར་ན། ཆོས་སྒྲུབ་ཡག་ལ་བེད་སྤྱོད་གཏོང་ཡ་ཡོད་རེད་ཟེར་བ། ང་ཚོ་ཆོས་སྒྲུབ་པ་ལ་བེད་སྤྱོད་གཏོང་ཡ། དམ་པའི་ཆོས་ཟེར་བ་དེ་ང་ཚོ་དྷརྨ་ཟེར་ལབ་པ་རེད་རོ། སྤྱོད་པའི་ལུས་ཟེར་ལབ་འོང་དུས་ཨ་ནི་ག་རེ་ཟེར་ན། བེད་སྤྱོད་གཏོང་དགོས་རེད་ཟེར། ཡུ་སི་བྱེད་དགོས་རེད་ཟེར་ལབ་རོ། ལུས་དེ་ཆོས་བྱེད་པ་ལ། ཕྲན་ཚེགས་ཆེད་དུ་གནོད་མི་བྱ། ལས་བྱ་བ་ཆུང་ཆུང་གི་དོན་དག་ལ་ལུས་ལ་གནོད་པ་བྱེད་ཡ་ཡོད་མ་རེད། ག་རེ་ཟེར་ན་ཆོས་སྒྲུབ་དགོས་རེད་ཟེར། དེ་ལྟར་བྱས་ན་སེམས་ཅན་གྱི། ག་རེ་ཟེར་ན། དོན་དག་ཆེན་པོ་ལ་བེད་སྤྱོད་གཏོང་བ་ཡིན་ན། དོན་དག་ཆེན་པོ་ལ་བེད་སྤྱོད་ཆུང་ཆུང་ཆེད་དུ་ལུས་གནོད་པ་མ་གཏོང་། ལུས་ཡག་པོ་སོ་སོ་གི་ཉར་བྱེད། ཨ་ནི་ལུས་ལ་འཕྲོད་བསྟེན་བྱེད། ཨ་ནི་ལུས་དེ་ཡག་པོ་ཅིག་ཉར་བསྡད་པ་ཡིན་ན་སེམས་ཅན་གྱི་བསམ་པ་མྱུར་དུ་རྫོགས་པར་འགྱུར་ཟེར་ལབ་འོང་དུས་སེམས་ཅན་གྱི་དོན་དག་དེ་སྒྲུབ་ཐུབ་ཀྱི་རེད་ཟེར་བ། སེམས་ཅན་གྱི་བསམ་པ་ཟེར་ལབ་འོང་དུས་སེམས་ཅན་ཁོ་རང་ཚོ་པར་པོ་སི་ཅིག་ཡོད་རེད་བ། དེ་ང་ཚོ་གིས་སྒྲུབ་ཐུབ་རེད། ག་འདྲ་བྱས་ནས་སྒྲུབ་ཐུབ་རེད་ཟེར་ན། དང་པོ་སོ་སོ་ཡར་སངས་རྒྱས། སངས་རྒྱས་ནས་འགྲོ་བ་སེམས་ཅན་གྱི་དོན་དག་སྒྲུབ། ཨ་ནི་སོ་སོ་གི་ལུས་དེ་བེད་སྤྱོད་ཡོད་ཆོག་ཅིག་ཆགས་ཀྱི་རེད། ཨ་ནི་དེ་མ་གཏོགས་པ་ལ་ཨ་ནི་ད་ག་སོར་དོན་དག་ཆུང་ཆུང་གི་ཆེད་དུ་ལུས་སྦྱིན་པ་གཏོང་བྱས་པ་ཡིན་ན་ཆོས་གལ་ཡོད་མ་རེད་ཟེར་ད་དེ། ཡ་དབྱངས་ཅན་གྱིས་ཀློག་ཤོག་གང་ཞིག་བསྲུངས་ན་རང་གཞན་གྱི། དོན་རྒྱ་ཆེན་པོ་སྒྲུབ་པའི་དམ་པའི་ཆོས་ནི་སྤྱོད་པའི་རྟེན་དུ་གྱུར་པའི་རང་གི་ལུས་གཞན་ལ་ཕན་པ་ཕྲན་ཚེགས་ཀྱི་ཆེད་དུ་གནོད་པར་མི་བྱ་སྟེ། སྨྲ་བཞིན་དུ་བསྲུང་བར་བྱའོ། དེ་ལྟར་བྱས་ན། དལ་འབྱོར་ལ་བརྟེན་ནས་བསླབ་པ་གསུམ་རྫོགས་པའི་སྒོ་ནས་སེམས་ཅན་གྱི་བསམ་པ་མྱུར་དུ་རྫོགས་པར་འགྱུར་བའི་ཕྱིར་རོ། 400་པ་ལས། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་བསྲུང་བྱ། ཁྲིམས་ལྡན་ཡུན་རིང་འཚོ་བ་ནི། དེ་ལས་བསོད་ནམས་ཆེན་པོ་ཆེ། ཅེས་གསུངས་པ་ལྟར་རོ། ཨོ་ཡ། ད་དེ་བ་ལ་ཚིག་ཁ་ཤས་ཀྱི་འདི་རེད་དོ། ཁྲིམས་ལྡན་ཡུན་རིང་འཚོ་བ་ནི་ཟེར་རེད་དོ། འ་ཚ་ན་རོ་འཚོ་རེད་དོ། གོ། འ་ཚ་ན་རོ་འཚོ། འཚོ་རེད་དོ། ཐ་མ་ཐ་མ་དེ་བར་དོ། ཁྲིམས་ལྡན་ཡུན་རིང་འཚོ་བ་ནི། འ་ཚ་ན་རོ་འཚོ་རེད་དོ། དེའི་ཡི་གེ་དེ་འཚེ་བ་ལ། དེ་ལ་དེ་ལ་འཚེ་དོ། ང་ཚོ་འཚེ་བྲིས་ཤག་ནོར་སྐྱོན་ཤོག་ང་གོ་གཅིག་རག་མ་སོང་། ད་གིན་དེ་འཚེ་བ་ལ་འདུག་གོ་གཅིག་རག་མ་སོང་། འཚོ་བ་ཟེར་ཡ་དེ་ལ་ཏག་ཏག་རེད། ད་དེ་རེད་ད། ཚིག་འགྲེལ་དེ་རྒྱག་ཡིན་ད་ངས། གང་ཞིག་བསྲུངས་ན། ག་རེ་ག་རེ། Protect། བཟུང་ཟེར་བ་དེ་བཟུང་གང་ག་རེ་ག་རེ་བཟུང་དགོས་ཟེར་ན། རང་བཞིན་གྱིས་སོ་སོའམ་གཞན་དག་གམ་དོན་དག་རྒྱ་ཆེན་པོ་རོ། རང་གི་དོན་དག་དང་གཞན་གྱི་དོན་དག་པུར་པོ་ཆེད་དུ་དོན་ཆེན་པོ་སྒྲུབ་པའི་དམ་པའི་ཆོས་ནི་ཟེར་བ་ད་ག་རེ་ཟེར་ན། དོན་དག་སྒྲུབ་པའི་ཆེད་དུ། ཨ་ཆིབ་བྱེད་ཡག་ཆེད་དུ་གཞན་དག་གི་དོན་དག་དང་སོ་སོ་གི་དོན་དག་སྒྲུབ་ཡག་ཆེད་དུ་དམ་པའི་ཆོས་ནི་སྤྱོད་པའི་གི་རྟེན་དུ་གྱུར་པའི་ད་ཆོས་སྒྲུབ་ཡག་གི་ཆེད་དུ་བེད་སྤྱོད་གཏོང་དགོས་རེད་ཟེར་བ། རྟེན་ཟེར་བ་དེ་ང་ཚོ་གི་ལའིཕ་ལབ་རོ། སོ་སོ་གི་ལའིཕ་དེ་ཨ་ནི་རང་གི་ལུས་གཞན་ལ་ཕན་པ་ཕྲན་ཚེགས་ཀྱི་ཆེད་དུ་གནོད་པ་མི་བྱ་སྟེ། རང་གི་ལུས་དེ་གཞན་དག་ལ་ཕན་ཐོགས་ཆུང་ཆུང་གི་ཆེད་དུ་ཨ་ནི་སོ་སོའི་ལུས་ལ་གནོད་པ་བྱེད་ཡ་ཡོད་མ། ཕྲན་ཚེགས་ཟེར་བ་དེ་ཆུང་ཆུང་ལབ་རོ། ཨ་ནི་གནོད་པ་མི་བྱ་སྟེ། རྨ་བཞིན་དུ་བསྲུང་བར་བྱའོ་ཟེར། ང་ཚོ་རྨ་འདྲ་བོ་མོན་ལ་མ་རེད། དེ་འདྲ་བྱུང་ན་གཟབ་གཟབ་ཞུ་བྱེད་རོགས། ང་ཚོ་གི་ལུས་དེ་རྨ་ཅིག་ཡོད་པ་ན་དེ་ལ་གཟབ་གཟབ་ཞུ་བྱེད་རོགས། འོ་དེ་བཞིན་དུ་སོ་སོའི་ལུས་དེ་ཡག་པོ་བྱས་བདག་པོ་རྒྱག་དགོས་རེད་ཟེར། དེ་ལྟར་བྱས་ན་ཟེར་ལུས་དེ་དེ་འདྲའི་ཡག་པོ་ཅིག་ཉར་བ་ཡིན་ན། དལ་འབྱོར་ལ་བརྟེན་ནས་ང་ཚོ་གི་ལུས་རྟེན་དེ་དལ་འབྱོར་གྱི་ལུས་རྟེན་ཟེར་ལབ་རོགས། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་གི་ལུས་རྟེན་རེད་ཟེར་ལབ་རོགས། ང་ཚོ་གི་ལུས་རྟེན་དེ་ད་ལྟ་དལ་འབྱོར་གྱི་ལུས་རྟེན། དལ་འབྱོར་ལ་བརྟེན་ནས་ལུས་དེ་ལ་བསླབ་པ་གསུམ་རྫོགས་པའི་གི་སྒོ་ནས་སེམས་ཅན་གྱི་བསམ་པ་མྱུར་དུ་རྫོགས་པར་འགྱུར། བསླབ་པ་གསུམ་དེ་ཅིག་བཞག་ཡ། བསླབ་པ་གསུམ་དེ་ག་རེ་གསུམ་དེ་རེད། སུ་ཡིན་ན་ཅིག་བཞག་བསླབ་པ་གསུམ་ཟེར་དུས་ག་འདྲ་གསུམ་རེད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལབ་ཡ་དེ་རེད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ། འོ་དེ་རེད། འོ་དེ་བཟུང་སྟེ་ཨ་ནི་ཉམས་ལེན་བྱས་ནས་ཏག་ཏག་ཡོང་རེད། ཚུལ་ཁྲིམས་དེ་བཟུང་ཐུབ་རེད་ལ་སྒོམ་ཏིང་ངེ་འཛིན་རྒྱག་ཐུབ་རེད་རོ། རོ་ད་ལྟ་ཚུལ་ཁྲིམས་ཟེར་བ་དེ་མོ་ར་ལི་ཊི་ཟེར་ཡག་ཅིག་ལབ་ཡོད། ཨ་ནི་ཏིང་ངེ་འཛིན་ཟེར་བ་དེ་ཨ་ནི་མེ་ཌི་ཊེ་ཤན་འདྲ་བོ་ལབ་ན་འགྲིག་གི་རེད་རོ། ཤེས་རབ་བསླབ་པ་ཟེར་བ་དེ་དེ་ཝིས་ཌམ་ཟེར་ཡག་འདྲ་བོ་ཅིག་ལབ་ཡོད་རོ། འོ་དེ་འདྲའི་གི་བསླབ་པ་བཟུང་སྟེ་ཡར་རྫོགས་ཐུབ་ཀྱི་རེད། རྫོགས་པའི་གི་སྒོ་ནས་སེམས་ཅན་གྱི་བསམ་པ་མྱུར་དུ་རྫོགས་པར། ད་སེམས་ཅན་གྱི་བསམ་པ་ཟེར་ལབ་འོང་དུས་སེམས་ཅན་གྱི་ག་རེ་བསམ་བསྡད་པ་ཁོ་རང་ཚོ་པུར་པོ་སི་ག་རེ་ཡོད་པ་དེ་ཨ་ནི་ཁྱོད་རང་གི་རྫོགས་ཟེར་དུས་ཀམ་པི་ལིཊ་བྱེད་ཐུབ་རེད་ཁོང་ཚོ་གི་བསམ་པ་དེ། 400་པ་ལས། 400་པ་ཟེར་བ་དེ་དེ་རེད་རོ། དབུ་མ་400་པ་ཟེར་བ་དེ་དེ་རེད། འཕགས་པ་ལྷ་ཟེར་བ་དེའི་གི་བརྩམས་པའི་གི་དབུ་མ་ཅིག་ཡོད་རེད། ཤོ་ལོ་ཀ་400་ཡོད་ལབ་རེད། 400་པ་ཟེར་དུས་ཤོ་ལོ་ཀ་400་ཡོད་ལབ་རེད་རོ། ཤོ་ལོ་ཀ་400་དེ་འདྲས་ཀྱི་ཡོད་ཀྱོག་དེ་དཔེ་ཆ་དེའི་ནང་ལ་ག་ལབ་འདུག་ཟེར་བ་ཡིན་ན། ལུས་ནི་བྲག་ལྟར་མཐོང་མོད་ཀྱི། ལུས་ཟེར་བ་དེ་སྤྱིར་བཏང་གི་སྡུག་བསྔལ་བདེན་པ་ཡིན་པ་དང་ལུས་ཟེར་བ་དེ་སྡུག་བདེན་ཡིན་པ་དང་བྲག་ལྟ་བུ་ཅིག་རེད། རོ། ལུས་དེ་ཞེ་པོ་ཅིག་རྩ་ཆེན་པོ་བྱེད་ཡ་ཅིག་གི་མ་རེད། དེ་ལྟ་ན་ཡང་དེ་བཟུང་བཞག་ཡིན་ན་ཡང་དེ་ཡག་པོ་སྲུང་སྐྱོབ་བྱེད་དགོས་རེད། དེ་ཡག་པོ་ཅིག་པྲོ་ཊེཀ་བྱེད་དགོས་རེད། ག་རེ་བྱས་ནས་ཟེར་ན། ཁྲིམས་ལྡན་ཡུན་རིང་འཚོ་བ་ནས། ད་བསླབ་པ་གསུམ་ཁྲིམས་ཟེར་བ་དེ་ད་ལྟ་ཁྲིམས་ལྡན་ཟེར་བ་དེ་བསླབ་པ་གསུམ་ལ་སྦྱར་སོང་། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། དེ་བཟུང་ཡུན་རིང་པོ་བྱེད། ཨ་ནི་བསླབ་པ་གསུམ་དེ་རྫོགས་ཡག་གི་ཆེད་དུ་ཡུན་རིང་པོ་འཚོ་དགོས་རེད། ཡུན་རིང་པོ་འཚོ་ཟེར་བ་དེ་དེ་རང་ང་ཚོ་ཚེ་རིང་པོ་བསྡད་དགོས་རེད་ཟེར་ཡ་དེ་རང་འཚོ་ཟེར་བ་དེ། ལོང་ལའིཕ་ཟེར་ཡ་འཇོག་ང་ཚོ་འོ་དེ། དེ་ལ་བསོད་ནམས་ཆེན་པོ་བྱེད། ཨ་ནི་བསོད་ནམས་ཆེན་པོ་འགྲོ་གི་རེད་ཟེར་བ་དེ་ལ། དེ་གཅིག་རེད་བ། ལུས་སྦྱིན་པ་གཏོང་བའི་གི་དུས་ལ་དགོས་པ་བཤད་པ་ནས། ད་ལུས་སྦྱིན་པ་ག་དུས་གཏོང་གི་རེད། འདི་དལ་འབྱོར་གྱི་ལུས་རྟེན་ལབ་ན་ག་རེ་ལབ་པ་རེད། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་གི་ལུས་ལབ་རེད། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་གི་ལུས་ཅིག་ལབ་ཡ་ཡོད་རེད། དལ་བ་བརྒྱད་དང་འབྱོར་པ་10་ཅིག་ཞོག་ད། དེ་སུ་ཡིན་ན་ཅིག་ཅིག་ཞོག་ད། སུ་ཡིན། དལ་བ་བརྒྱད་དང་འབྱོར་པ་10་སུ་ལ་བཞག་ཡ་ཡོད། ཁྱོད་ཚོ་འདི་ལ་ཅིག་དེའི་སྟེང་ནས་གསལ་པོ་ཆགས་མེད་ན་ང་ཚོ་དེ་ཅིག་ལབ་ན། ཡ། དལ་བ་བརྒྱད་ནི་དམྱལ་བ་ཡི་དྭགས་དུད་འགྲོ། ཀླ་ཀློ། ལྷ་ཚེ་རིང་པོ། ལོག་ལྟ་ཅན། སངས་རྒྱས་མ་བྱོན་པ། དལ་བ་བརྒྱད་འབྱོར་པ་10། སུ་ལ་བཞག་ཡ་ཡོད་ཁྱོད་ཚོ། མི་ཉིད་དབུས་ཀྱི་དབང་པོ་ཚོགས། ལས་མཐའ་མ་ལོག་གནས་ལ་དེད་ཟེར་ཡ་ཅོ། དང་པོ་དེ་ལ། མི་ཉིད་དབུས་ཀྱི་དབང་པོ་ཚོགས། ལས་མཐའ་མ་ལོག་གནས་ལ་དེད་ཟེར་རོ། སངས་རྒྱས་མཆོག་དང་དམ་ཆོས་དང་། དེ་རྗེས་འཇུག་དང་། ཨ་ནི། གཞལ་བྱ་སྙིང་ནས་བརྩེ་བའོ། ད་དེ་འདྲས་ཀྱི་རེད་བ། འབྱོར་པ་10་ཟེར་བ་དེ་འདྲས་ཀྱི་རེད། ང་ཚོ་གི་ལུས་རྟེན་དེ། རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་ལབ་པ་རེད་རེད་བ། རྩ་ཆེན་པོ་དཔེ་རེད་ཟེར། རག་ཁག་པོ་ཞེ་པོ་ཅིག་རེད་ཟེར་བ་ལབ་པ་རེད་རོ། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་གི་ལུས་རྟེན་ཅིག་རེད་ཟེར་ལབ་པ་རེད། ད་དལ་བ་བརྒྱད་དང་འབྱོར་པ་10་ཟེར་དུས་18་བརྩི་དགོས་རེད་རོ། གྲངས་ཀ་18་བརྩི་དགོས་རེད། གྲངས་ཀ་18་བརྩི་དགོས་དུས་10་དེ་དང་པོ་ག་འདྲས་ག་འདྲས་བརྩི་གི་རེད་ཟེར་བ་ཡིན་ན། དང་པོ་ང་ཚོ་མི་ལུས་དེ་རྙེད་དཔེ་ཁག་པོ་རེད་ཟེར་ལབ་པ་རེད། མི་ཡི་ལུས་རྟེན་དེ་དཔེ་རྙེད་ཁག་པོ་རེད། དེ་ཡིན་པ་ཡིན་ཙང་ད་ལྟ་ང་ཚོ་མི་རེད་དོ། མི་རྙེད་ཟེར་ལབ་པ་རེད། མི་རྙེད་ཟེར་ལབ་པ་རེད། ང་ཚོ་གི་ལུས་དེ་གཅིག་ཅིག་རེད་བ། མི་ཡི་ལུས་རྟེན་དེ་ཐོབ་འདུག་གཅིག་ཅིག་ཨ་ནི་མི་རྙེད་ཟེར་ལ། མི་རྙེད་པ་ཙམ་གྱིས་འགྲིག་ཡོད་མ་རེད། ཆོས་བྱེད་ཡག་གི་གོ་སྐབས་རག་པའི་ངེས་པ་ཡོད་མ་རེད་ཟེར་ལབ་པ་རེད། མི་ཡིན་པ་ཙམ་གྱིས་གི་ཆོས་བྱེད་ཡག་གི་གོ་སྐབས་ཡིན་པའི་ངེས་པ་ཡོད་མ་རེད། དབུས་སྐྱེས་ཟེར་ལབ་པ་རེད། ཡུལ་དབུས་ཟེར་བ་དེ་ད་ང་ཚོ་ཆོས་བྱེད་སའི་གི་ས་ཆ། དཔེར་ན། ནང་ཆོས་ཁྱོན་ནས་མེད་ཀྱོག་ཨ་ནི་ཀྱི་ཨ་ཧྥེ་རི་ཁའི་ལུང་པ་འདྲ་བོ་འདྲ་ཆོས་ཁྱོན་ནས་མེད་ཀྱོག་ཨེ་འདྲས་སྐྱེས་སོང་བ་མ་རེད། ང་ཚོ་ཆོས་ཡོད་ས་ལ་སྐྱེས་ཡོད་རེད། དབུས་ཟེར་དུས་སེན་ཊྲལ། ཨ་ནི་མི་རྙེད་དབུས་སྐྱེས་ཟེར་ལབ་རོ། ད་མི་རྙེད་མི་ཡི་ཆེད་དབུས་ལ་སྐྱེས་ཡོད་ན་ཡང་། ཨ་ནི་ང་ཚོ་ཆོས་ཡོད་སའི་གི་ལུང་པ་ལ། མིག་མཐོང་ཡ་མེད་ཀྱོག་དང་ཨ་མཆོག་གོ་ཡ་མེད་ཀྱོག་དང་མིའི་དེ་ས། སེམས་དེ་ཚོ་ཏག་ཏག་མེད་ཀྱོག་དེ་འདྲ་ཡོད་རེད་ཟེར་ལབ། འོ་འདི་འདྲས་ཡིན་ན་ཆོས་བྱེད་ཡ་གོ་སྐབས་རག་མ་རེད་ཟེར་ལབ་རེད། ཁོ་ག་རེ་ཟེར་ན་དབུས་ལ་སྐྱེས་ཡོད་ན་ཡང་ཕན་ཐོགས་གང་ཡོད་མ་རེད་ཟེར། མི་རྙེད་དབུས་སྐྱེས་དབང་པོ་ཚང་ཟེར་ལབ་རེད། དབང་པོ་གང་ག་ཚང་འདུག་བ་ཟེར། ད་ལྟ་ཆོས་བྱེད་ཡ་གི་ཆ་རྐྱེན་ཚང་ཚང་འདུག་ཟེར། མི་རྙེད་དབུས་སྐྱེས་དབང་པོ་ཚང་ཟེར་ལབ་རེད། ལས་མཐའ་མ་ལོག་ཟེར་ལབ་ཡོང་དུས། འདི་ཡིན་ས་འོ། ལས་མཐའ་མ་ལོག་ཟེར་བ་དེ། ལས་ཀྱི་མཐའ་ཟེར་བ་དེ་ད་དེ་རེད་རེད་བ། ཕ་བསད་པ་དང་མ་བསད་པ་དང་དེ་འདྲའི་གི་སྡིག་པ་བསགས་བསྡད་ཀྱོག་ཅིག་ཡིན་པ་ཡིན་ན། ཨ་ནི་ཡང་། ད་ལྟ་དེ་མཚམས་མེད་ཀྱི་སྡིག་པ་ཟེར་བ་དེ་བྱེད་འགྲོ་གི་ཡོད་རེད། ཨ་ནི་དེའི་གི་ཆོས་དེ་བྱེད་ཡག་གི་གོ་སྐབས་ཡོད་མ་རེད་ཟེར་ལབ་རོ། ལས་མཐའ་མ་ལོག་གནས་ལ་དད་ཟེར་བ་དེ་ད་དེ་རོ། གནས་ལ་དད་ཟེར་བ་དེ་ད་ཆོས་ལ་དད་པ་ཡོད་པ་ཅིག་རེད་བ། ཡང་ཅིག་ག་རེ་ཟེར་ན། ཆོས་ལ་དད་པ་མེད་ཀྱོག་དང་ག་གེ་ཀྱི་ཚོར་བ་མེད་ཀྱོག་དེ་འདྲ་ཡོད་རོ། ཁོ་ག་རེ་ཟེར་ན་དབང་པོ་ཚང་ཡོད་ན་ཕན་གི་མ་རེད། ཡུལ་དབུས་ལ་སྐྱེས་ཡོད་ན་ཕན་གི་མ་རེད། ཨ་ནི་ཁོ། ཆོས་ལ་དད་པ་མེད་པ་ཡིན་ན་གེ་ཁོ་ཀྱི་ཕན་ཐོགས་ཡོད་མ་རེད། དེ་ལྔ་དང་ཚང་དུ་ཡོད་རེད་ཟེར་རོ། འདི་ལྟ་མ་གཏོགས་གནས་ལ་དད། ད་སོ་སོ་ལ་ཚང་དགོས་ཡག་གི་ཆ་རྐྱེན་ལྔ་དེ་དེ་འདྲ་ཅིག་བརྩི་གི་རེད་རོ། མི་རྙེད་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད་ཟེར་ལབ་རོ། ཨ་ནི། སངས་རྒྱས་བྱུང་དང་དམ་ཆོས་སྟོན། དད་ཅན་འཇུག་དང་། ཨ་ནི། ད་སངས་རྒྱས་བྱུང་བ་ཟེར་ལབ་རོ། སངས་རྒྱས་ལྟ་བུ་ཅིག་བྱུང་ནས་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཅིག་འདི་ལ་ཕེབས་ནས་ཆོས་གསུངས་བཞག་འདུག་བ། དེ་འདྲའི་མ་གསུངས་པའི་གི་སྐབས་ཅིག་སྐྱེས་སོང་བ་ཡིན་ན། སངས་རྒྱས་ཀྱིས་ཆོས་མ་གསུངས་པའི་སྐབས་སྐྱེས་སོང་བ་ཡིན་ན། ཨ་ནི་དེ་ལ་ཡང་འདི་ཡོད་མ་རེད་ཟེར། ཆོས་བྱེད་ཡག་གི་གོ་སྐབས་དེ་ཡོད་མ་རེད་ཟེར་བ། ཁོ་ག་རེ་ཟེར་བ་ཡིན་ན་སངས་རྒྱས་བྱུང་དང་ཟེར། ད་དེ་ཡང་སངས་རྒྱས་ཀྱི་བྱུང་བ་ཙམ་མ་ཡིན་པར་སངས་རྒྱས་ཀྱིས་ཆོས་དེ་གསུངས་བཞག་པ་ཅིག་རེད་བ། སངས་རྒྱས་ཀྱིས་ཆོས་གསུངས་པ་ཡིན་ཙང་ང་ཚོ་གི་ཆོས་བྱེད་ཡག་གི་གོ་སྐབས་དེ་ཡོད་རེད་ཟེར་བ། སངས་རྒྱས་བྱུང་དང་དམ་ཆོས་སྟོན་ཟེར་བ། དེའི་བསྟན་པའི་གི་རྗེས་སུ་འཇུག་པ་རེད་བ། ད་དེ་བསྟན་པའི་གི་རྗེས་སུ་འཇུག་པ་ཆོས་ཤེས་མཁན་དང་ཨ་ནི་ཆོས་ཉམས་ལེན་བྱེད་མཁན་དང་དེ་འདྲས་ཅིག་ཡོད་དེ་ཡོད་རེད། དེ་འདྲས་མེད་པ་ཡིན་ན་ཡང་ཆོས་བྱེད་ཡག་གི་གོ་སྐབས་དེ་ཡོད་མ་རེད། ཨ་ནི་ག་རེ་དང་། སངས་རྒྱས་བྱུང་དང་དམ་ཆོས་སྟོན། དད་ཅན་འཇུག་དང་། ཨ་ནི། གཞན་ཕྱིར་སྙིང་ནི་བརྩེ་བའོ་ཟེར་ཡག་ཅིག་ཡོད་རེད་བ། ད་ག་རེ་ཟེར་ན་འདི་རེད་བ། ཆོས་སྒྲུབ་ཡག་ལ་ཡང་མཐུན་རྐྱེན་དགོས་རེད་ཟེར་ཡག་ཅིག་ཡོད་རེད་བ། མཐུན་རྐྱེན་ག་རེ་འདུག་དེ་འོག་ཏུ་སྐྱེས་ཏེ་ང་དྲན་མ། གཞན་ཕྱིར་རྟག་ཏུ་སྙིང་བརྩེ་བས། གཞན་ཕྱིར་རྟག་ཏུ་སྙིང་བརྩེ་བས། ཨོ་ད་ནི། ཆོས་ཉིད་བདེན་པར་འགྲུབ་པར་ཤོག་སངས་རྒྱས་བྱུང་དང་དམ་ཆོས་སྟོན། དད་ཅན་འཇུག་དང་། བསྟན་པ་གནས་དང་དེའི་རྗེས་འཇུག་གཞན་ཕྱིར་སྙིང་ནི་བརྩེ་བའོ། བསྟན་པ་གནས་དང་བསྟན་པ་གནས་ཟེར་བ་དེ་ད་སངས་རྒྱས་ཀྱི་ཆོས་གསུངས་པ་ཙམ་མ་ཡིན་པར་བར་ཆད་སོང་བ་དེ་འདྲ་ཡོང་རོགས་ཡོང་། ག་རེ་ཟེར་ན་སངས་རྒྱས་ཀྱི་བསྟན་པ་གསུངས་བཞག་ཆོག་ད་བར་ཆད་སོང་ཆོག་དེ་འདྲའི་རེད་ཡོད་མ་རེད། ཨ་ནི་བར་ཆད་ཡོད་མ་རེད། ད་ལྟ་ཆོས་བྱེད་ཡག་མུ་མཐུད་ནས་བྱེད་བསྡད་ཡོད་རེད། ད་གཞན་ཕྱིར་སྙིང་ནི་བརྩེ་བའོ་ཟེར་བ་དེ་དེ་རེད་རོ། ཆོས་བྱེད་ཡག་གི་ཆ་རྐྱེན་དེ་དགོས་ཡོད་རེད་ཟེར་ལབ་པ་རེད་རོ། གཞན་ཕྱིར་སྙིང་ནི་བརྩེ་བ་ཟེར་ད་གནའ་སྔ་མོ་ཡིན་ན་དེ་བཤད་ཡོད་རེད། ཆོས་བྱེད་མཁན་ལ་གཞན་དག་ཅིག་གིས་རོགས་པ་འདྲ་བོ་བྱེད། ཁ་ལག་འདྲ་བོ་སྤྲད། ཨ་ནི་ང་ཚོ་ཀྱི་ཕེ་སི་ལི་ཊི་ཟེར་གི་མ་རེད། ག་ཡིན་ན་ཀྱི་དགོས་ཡག་རེད། དེ་ཚོ་སྔོན་མ་དེ་ཚོ་རག་ཡོད་རེད་ཟེར་ལབ་པ་རེད། ད་ད་ལྟའི་དུས་ལ་ཡིན་ན་སོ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 ་གི་གང་ལྟར་ཟ་ཡག་བཏུང་ཡག་གང་ཡག་དེ་ཚོ་ཆོས་བྱེད་ཡག་གི་ཆ་རྐྱེན་ཆ་ཚང་སོ་སོ་ལ་ཚང་དུ་ཡོད་རེད། འབྱོར་པ་བཅུ་ཟེར་ཡག་དེ་དེ་རེད་ད། འབྱོར་པ་བཅུ་ཟེར་བ་དེ། ད་དེ་འདྲའི་ཅིག་བཅུ་དེ་ཚང་དུ་ཡོད་རེད། ང་ཚོ་གང་ག་ཚང་འདུག་དེ་ནང་ལ་དྲི་བ་འདུག་འདུག་མ་གཏོགས་འབྱོར་པ་བཅུ་དང་པོ་བརྩི་ཡིན་ད། ངས་དབྱིན་ཇི་ནང་ཅིག་བྲིས་ཡོད་ལ་ཕན་ཐོགས་ན། ཡ་དབྱིན་ཇི་ནང་ལ་ངས་ཅིག་དེ་བྱེད། Endowment ནས། ཤེར་བྱེད་དགོས་ངས་འདི་ལ། ག་ཚོད་སྐྱེ་མ་གཏོགས་མི་འདུག་ཨ་ནི། ཅེཊ་ནང་། ཅེཊ་ནང་ལོགས་ལ་བྲིས་ཡོད་ལེ་ངས། བྱང་ཆུབ་སེམས་ཀྱི་བསྟན་པ་སངས་རྒྱས་ཆོས། ཅེཊ་ནང་ལ་མི་འདུག་སྐྱེ་གཉིས་ཀྱི་མ་གཏོགས་མི་འདུག་རྟག་ཏུ་སྙིང་བརྩེ་བས། མ་རེད་ད། མདོར་བསྡུ་ན་འདི་རེད་ད། བུདྡྷ་དང་པྲེག་ཊིས་བྱེད་ཆེད་དུ་ཆོས་བྱེད་ཆེད་དུ་ད། ཨ་ལས་ལས་ད་ངས་རོབ་ཙམ་བྱས་ལབ། དེ་ནས་དེའི་གི་ངས་འཛིན་གྲྭ་འདི་ཚར་ཚར་དུས་གཏོང་ཡི་གོ་རེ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 ་རོ། ད་དེ་རེད་རོ། དད་པ་བརྒྱད་ཟེར་བ་དེ་ག་འདྲས་ཀྱི་བརྩི་གི་རེད་ཟེར་བ་ཡིན་ན་འདི་རེད་རོ་ང་ཚོ། དམྱལ་བ་ཡི་དྭགས་དུད་འགྲོ་ལྷ་ཚེ་རིང་པོ་ཞེས་ལབ་རེད་བ། ད་ང་ཚོ་དམྱལ་བ་ལ་སྐྱེས་སོང་ན་ཆོས་བྱེད་ཡ་གོ་སྐབས་ཡོད་མ་རེད། ཡི་དྭགས་ལ་སྐྱེས་སོང་ན་ཆོས་བྱེད་ཡ་གོ་སྐབས་ཡོད་མ་རེད། དུད་འགྲོ་ལ་སྐྱེས་སོང་ན་ཆོས་བྱེད་ཡ་གོ་སྐབས། ལྷ་ཚེ་རིང་པོ་ལ་སྐྱེས་སོང་བ་ཡིན་ན་ཨ་ནི་ཆོས་བྱེད་ཡ་གོ་སྐབས་ཡོད་མ་རེད། དེའི་བཞི་ཀ་ང་ཚོ་མ་ཕྱེ་བ་ཡིན་ཙང་ཨ་ནི་ཐར་པ་བརྒྱད་ནང་ནས་བཞི་ཚང་བ་ཅིག་རེད་བ། བརྒྱད་ཅིག་རེད་བ། ད་དེ་ནས་དེ་རེད། དེའི་འོག་དེ་ནས་ལས། ཨ་ནི་ཡུལ་མཐའ་འཁོབ་ཟེར་བ་དེ་ལ་སྐྱེས་སོང་བ་ཡིན་ན་ཆོས་བྱེད་ཡ་གོ་སྐབས་ཡོད་མ་རེད། ད་དེ་ཐར་པ་བརྒྱད་དང་འགྱུར་བ་བཅུ་ལ་ཁྱད་པར་ཞེ་པོ་ཞེ་པོ་འགྲོ་གི་མ་རེད། མང་པོ་ཅིག་ལ་འདྲ་བོ་འདྲ་བོ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ཡིན་ན། ཡུལ་མཐའ་འཁོབ་ཟེར་བ་ཆོས་མེད་སའི་གི་ལུང་པ་དེ་འདྲ་ཡོད་རོ། འོ་དེ་འདྲ་ལ་སྐྱེས་སོང་བ་ཡིན་ན་ཨ་ནི་ཆོས་བྱེད་ཡ་གོ་སྐབས་ཡོད་མ་རེད། ཨ་ནི་དེ་ཡང་རེད་མི་འདུག་ཨ་ནི་དབང་པོ་ཚང་བ་ཟེར་བ་དེ་ཡང་ཅིག་དབང་པོ་སྐྱོན་ཅན་དེ་འདྲ་ཡིན་པ་ཡིན་ན་ཆོས་བྱེད་ཡ་གོ་སྐབས་ཡོད་མ་རེད། ཡང་ཅིག་ལྟ་བ་ལོག་པ་དེ་འདྲ་ཡིན་པ་རོ། ཆོས་ཁས་ཁྱོན་ནས་མི་ལེན་མཁན་དེ་འདྲ་ཡིན་ན་ཆོས་བྱེད་ཡ་གོ་སྐབས་ཡོད་མ་རེད། དེ་ཡང་རེད་མི་འདུག་ཨ་ནི་ཁྱོད་རང་ལྟ་བ་ལོག་པ་རེད་མི་འདུག་ཟེར་ཡ་གཅིག་བྱས། ཨ་ནི། ད་གཅིག་དེ་ག་རེ་སོང་། ད་ང་གཅིག་དེ་དྲན་མ་སོང་། ཆོས་ཁྲིད་མཁན་རོགས་པ་ཟླ་གྲོགས་ཡོད་མ་རེད། ལྷ་ཚེ་རིང་བ། ལྷ་ཚེ་རིང་བ། ལྷ་ཚེ་རིང་བ་འགྲོ་ས་རེད། ད་ལྟ་དེ་ད་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ཚེ་རིང་བ་བཞི་བྱས། ཨ་ནི་ཡུལ་མཐའ་འཁོབ་བྱས། ཨ་ནི་ཡུལ་མཐའ་འཁོབ་བྱས། ཨ་ནི་ལྟ་བ་ལོག་པ་བྱས། ཨ་ནི་ལོག་ལྟ་བརྒྱད་བྱས། ལྟ་བ་ལོག་པ་བྱས། ཨ་ནི་དབང་པོ་མ་ཚང་བ་བྱས། འདི་དགེ་བཤེས་ལགས་འདི་མ་རེད། ལྐུགས་པ་དེ་ག་རེ། ལྐུགས་པ་རེད་འཛུལ། ཡུལ་ཀླ་ཀློ་ཟེར་བ་ཁ་ཤས་ཀྱིས་ཀླ་ཀློ་ཟེར་བ་དེ་དང་མཐའ་འཁོབ་ཟེར་བ་དེ་ཁ་ཁ་ཅིག་བརྩིས་འདུག་ད་དེ་འདྲ་ཅིག་བརྩིས་ཡོད་ན་ད་གང་ལྟར་དེ་འདྲ་ཅིག་རེད། ངས་གཞུག་ལ་གཏོང་ཡོད་གོ་མ་རེད། འོ་དེ། མི་ཁོམ་པའི་གནས་བརྒྱད་ལབ་ན་ད་འདི་ཚོ་རོ། གང་ཅི་དལ་བ་བརྒྱད་ལབ་ན་མི་ཁོམ་པའི་གནས་བརྒྱད་རོ། ད་རེད། མི་ཁོམ་པའི་གནས་བརྒྱད་དང་བྲལ་བ་ཟེར་ལབ་པ་རེད། གནས་བརྒྱད་དེ་ག་རེ་བརྩིས་འདུག་ད་ཨ་འདི་དགེ་བཤེས་ལགས་གསུང་གི་ད་རང་རོ། དམྱལ་བ་ཡི་དྭགས་དུད་འགྲོ། ཀླ་ཀློ། ལྷ་ཚེ་རིང་བ། ལོག་ལྟ་ཅན། སངས་རྒྱས་མ་བྱོན་པ། ཨོ་སངས་རྒྱས་མ་བྱོན་པ་བརྩིས་འདུག་གཅིག་སངས་རྒྱས་མ་བྱོན་པ་ཟེར་བ་དེ་བརྩིས་འདུག་ཨོ་དེ་རེད། ད་རེད། མི་ཁོམ་པའི་གནས་བརྒྱད་དང་བྲལ་བ་རེད་ཟེར། ང་ཚོ་ཆ་རྐྱེན་ཆ་ཚང་ཚོགས་ཏེ་ཡོད་རེད་ཟེར་ལབ་པ་རེད། དེ་ལམ་རིམ་ནང་ལ་ང་ཚོ་མང་པོ་ཅིག་འགྲོ་རེད་རོ། ཡིན་ན་ཡང་གྲངས་ཀ་དེ་གང་ཡང་ཧོབ་ཁ་ལ་དྲན་དགོས་དུས་ཁག་པོ་འདུག་ང་ཚོ་ལམ་སང་དྲན་དགོས་དུས་ཡང་། འོ་ཡ། དྲི་བ་ག་ཚད་འདུག་ན་གཏོང་ཤོག་ཨ། དྲི་བ་གཏོང་བ་ཡིན་ན་ང་ཚོ་ཡག་པོ་ཆགས་ད། ད་འདི་ཡིན་ད། ག་བ་སླེབས་ད། འདི་ཚར་སོང་རོ། དེ་ཅི། ད་གསུམ་པ་ཟེར་བ། སྦྱིན་པ་གཏོང་བའི་གི་དུས་དང་དགོས་པ་བཤད་པ་ཟེར། སྦྱིན་པ་གཏོང་བའི་གི་དུས་ག་འདྲས་ཅིག་ལ་གཏོང་དགོས་རེད། ཨ་ནི་པུར་པོ་སི་ག་འདྲས་ཅིག་ག་རེ་གི་ཆེད་དུ་གཏོང་དགོས་རེད་ཟེར་བ། དུས་ཚོད་ག་དུས་ལ་གཏོང་དགོས་རེད། ཨོན་ཊའིམ་འདྲ་བོ་ག་དུས་ཆགས་རེད་ཟེར་ལབ་ཡོང་དུས། སྙིང་རྗེ་བསམ་པ་མ་ཐག་པར་ལུས་འདི་གཏོང་བར་མི་བྱ་སྟེ། སྙིང་རྗེ་ཆེན་པོ་ཤུགས་ཆེ་ད། སྙིང་རྗེ་གི་སེམས་དེ་ཤུགས་ཆེན་པོ་ཅིག་སླེབས་ཡོང་བའི་སྐབས་མཚམས་དེ་བ་ལ། ཨ་ནི་སྦྱིན་པ་གཏོང་དགོས་རེད་མ་གཏོགས་པ་ལ། ད་ག་སེ་སྙིང་རྗེ་ཆུང་ཆུང་འདྲ་སྐྱེ་བའི་སྐབས་ལ་ལུས་སྦྱིན་པ་གཏོང་ཡ་ཡོད་མ་རེད་ཟེར། ཁྱོད་རང་གིས་སྦྱིན་པ་གཏོང་ཐུབ་མ་རེད་ཟེར། ལུས་སྦྱིན་པ་གཏོང་ཟེར་བ་ངེད་ཚོ་འདི་འདྲས་ཤིག་བྱུང་རེད་རོ། ངས་གྲོགས་ཤིག་ང་ཚོ་གྲོང་པ་དེའི་ནང་ལ། ང་ཆུང་ཆུང་སྐབས་ལ་མི་གཅིག་གྲོངས་སོང་། ཁོ་མི་དེ་དེ་རེད་ཤག་གྲོངས་ཚར་དུས་ཁ་ཤས་ཐུགས་དམ་ལ་བསྡད་འདུག་ཟེར། ཉི་མ་མང་པོ་བསྡད་འདུག་ངས་དང་པོ་གོ་སོང་། དེ་མི་དེ་ཐུགས་དམ་བསྡད་ཤག་ཐུགས་དམ་བསྡད་ཤག་ལབ་འདུག་ཐུགས་དམ་ཟེར་ག་རེ་བསྡད་ཡིན་ན་དྲན་སོང་། ང་དེ་དུས་ད་གྲྭ་པ་མ་རེད། སྤུ་གུ་ཆུང་ཆུང་། ག་འདྲས་ཀྱི་ཐུགས་དམ་ཟེར་ག་འདྲས་བསྡད་ཡོད་རེད་ལབ་དུས། ཁོ་གྲོངས་ཚར་དུས་ཨེ་འདྲས་ཅིག་བསྡད་ཤག་ལབ་འདུག་ཉི་མ་མང་པོ་བསྡད་ཤག་ལབ་འདུག་དེ་འདྲས་ཅིག་བསྡད་ཤག་ལབ་འདུག་འདི་ག་རེ་བྱས་ནས་བསྡད་ཡིན་ན། ཨེ་འདྲས་བྱས་ནས་ག་རེ་བྱས་ནས་བསྡད་ལབ། ཁོ་ཆོས་ཞེ་པོ་བྱེད་མཁན་ཅིག་རེད་ལབ་འདུག་ཨ་ནི་ཁོ་འདི་བྱས་རེད་ཟེར། ལག་པ་དེ་མཆོད་མེ་སྤར་རེད་ཟེར་རོ། ལག་པ་མཆོད་མེ་སྤར་བའི་གི་ལུགས་སྲོལ་ད་ཕལ་ཆེར་ཆེ་བ་ནི་ཕྱི་རོལ་པའི་གི་ཆོས་འདྲ་བོ་ཡིན་ས་རེད། ད་ཧ་ལམ་ཕྱི་རོལ་པའི་ཆོས་འདྲ་བོ། ནང་པའི་གི་ཆོས་ནང་ལ་དེ་འདྲའི་ཕུལ་ཡག་སུ་མི་འདུག་ད་ང་ཚོ་སྔོན་མ་ལ་ཕྱི་རོལ་པའི་ཆོས་ཟེར་དགོས་ན། སྔོན་མའི་གདོད་མའི་གི་བོད་པའི་ཆོས་ཟེར་དགོས་ན་ཁ་ཤས་དེ་འདྲ་ཡོད་ས་རེད། ལག་པ་དེ་འདི་ནས་ཐག་པས་ཤི་མ་ཤི་བསྡམས་རེད་ཟེར། དང་པོ་འདི་ཤི་མ་ཤི་བར་བསྡམས། སྐམ་པོ་སྐམ་པོ་བཟོ། ཨ་ནི་འདི་མར་ཁུ་ཚ་བོ་ནང་ལ་ཨེ་འདྲ་བྱས། ཨ་ནི་མེ་སྤར་གཏོང་རེད། ཨ་ནི་མེ་སྤར་བ་ན་འདི་ནི་སྐམ་པོ་ཆགས་ཚར་རོ། ཨ་ནི་དེ་ལས་དུས་ཚགས་འདི་ནི་འཕང་འགྲོ། ཁོ་ཐག་པས་བསྡམས་ཡིན་ས་རོ། ཐག་པས་བསྡམས་དུས་ཡག་པོ་ཞེ་དྲག་བསྡམས་ཐུབ་མེད་ས་རོ། སྐམ་པོ་ཡག་པོ་ཞེ་དྲག་ཆགས་མེད་ས་རོ། ཨ་ནི་འདི་མར་ནང་ལ་འདི་འདྲའི་མར་བྱས་ནས་མཆོད་མེ་སྤར་དོ། ཚགས་རོ་ཡ། ཡག་པོ་མ་སྐམ་ན་ཁོ་འཕྲོ་བརླག་རྦད་དེ་འགྲོ་མ་ས་པ་ད་བྱེད་དགོས་འདུག་འཕྲོ་བརླག་འགྲོ་ཡོད་མ་ཚ་ཡིན་ས་རོ། ཨ་ནི་ཁོ་ལབ་སོ་དེ་འདྲའི་མ་ཅིག་དེའི་སྐོར་ལ་དོགས་ཞུ་ཡིན་ས་ར། ཨ་ནི་དེ་མེ་སྤར་མ་ཐག་ཕྱིར་མཛུ་གུ་དེ་འཕྲོ་བརླག་ཐོང་། འོ་དེ་རེད། ལུས་སྦྱིན་པ་གཏོང་བ་དེ་ནང་བཞིན་ཆགས་རེད་ཟེར། བློ་སྦྱོང་བྱེད་རེད་ཟེར། ཅིག་ཨོ་ཙི་ཉམས་ལེན་ཨོ་ཙི་ཡང་མཐོན་པོ་མ་ལེན་ན་ལུས་སྦྱིན་བྱེད་ཡ་ཡོད་ཟེར་བ་ཡིན་ན་འོ་དེ་རེད་གི་མ་རེད་ཟེར་ལབ་དེ་ལབ་རོ། སྙིང་རྗེ་བསམ་པ་མ་ཐག་པར་ཟེར་ལབ་འོང་དུས་སྙིང་རྗེ་གི་བསམ་པ་ཡག་པོ་ཅིག་མེད་པ་ཡིན་ན། ཡང་དག་པ་ཅིག་མེད་པ་ཡིན་ན་ལུས་འདི་གཏོང་བར་མི་བྱ་སྟེ་ཟེར། ལུས་སྦྱིན་པ་དང་གཏོང་ཡ་ཡོད་མ་རེད་ཟེར། ཅི་ནས་འདི་དང་གཞན་དུ་ཡང་། ཐམས་ཅད་གྲགས་པར་གྱུར་གཏོང་གོ་ཟེར། ད་ཅི་ནས་གལ་སྲིད་གཉིས་མེད་ཀྱི་ཨ་ནི་སྦྱིན་པ་དང་གཏོང་བའི་སྐབས་སུ་དོན་དག་ཆེན་པོ་སྤྲད། འདི་དང་གཞན་དུ་ཡང་སྐྱེ་བ་འདི་དང་གཅིག་སོ་སོ་གི་དོན་དག་གཅིག་གཞན་གྱི་དོན་དག་གཅིག་དོན་དག་ཆེན་པོ་གྲུབ་པའི་གི་ཆེད་དུ་ཨ་ནི་རྗེས་སུ་ལ་འོང་དུས་ད་ང་ཚོ་དེར་བ། འབྲས་བུ་སངས་རྒྱས་ཐོབ་ཡག་གི་ཆེད་དུ་ཀོར་སི་ཟེར་ཡག་ཅོ། ཀོན་ཌི་ཤན་དེའི་ཆེད་དུ་ད་སྦྱིན་པ་གཏོང་དགོས་རེད། ལུས་དེ་དེ་འདྲས་ཀྱི་གཏོང་དགོས་རེད། ཅེས་ད་ག་ཚོད་གཏོང་ཡག་ཡོད་མ་རེད། ཡ། དེ་འགྲོ་ཁ་ཅིག་ཀློག་ཤོག་Sorry. བྱང་ཆུབ་སེམས་དཔས་དང་པོ་ནས་ལུས་ལ་སོགས་པ་སེམས་ཅན་ལ་བསམ་པ་ཐག་པ་ནས་བཏང་མོད་ཀྱང་། ལུས་ཀྱི་ཤ་ལ་སོགས་པ་སློང་བའི་དཀའ་སྤྱད་ཀྱིས་ཡིད་བྱུང་བར་གྱུར་པ་དང་། རྗེས་སུ་འགྱོད་པ་སོགས་དག་པས་གཞན་གཅེས་པའི་སྙིང་རྗེ་ཡི་བསམ་པ་མ་ཐག་པར་སྦྱོར་བའི་ལུས་འདི་གཏང་བར་མི་བྱ་སྟེ་རྒྱས་པར་བསླབ་བཏུས་སུ་མདོ་དྲངས་པ་ལྟར་དུས་མ་ཡིན་པར་གཏོང་བ་བདུད་ཀྱི་ལུས་སུ་གསུངས་པའི་ཕྱིར་རོ། རང་ངོས་ནས་སེར་སྣ་རེད། སེར་སྣ་རེད། རང་ངོས་ནས་སེར་སྣ་སོགས་སྦྱིན་པའི་གེགས་དང་བྲལ་ཞིང་། བརྙས་མེད་དུ་ཚོགས་ཆེན་པོས་རྫོགས་པར་འགྱུར་བའི་ཚེ། ཅི་ནས་ཀྱང་ཚེ་རབས་འདི་དང་གཞན་དུ་ཡང་དོན་ཆེན་པོ་འགྲུབ་པའི་རྒྱུར་འགྱུར་བའི་ཚེ་བཏང་ངོ་། གཉིས་པ། ཡ། འགྲིག་འགྲིག་སོང་། ད་འདི་འདྲའི་ག་ལ་འདུག་ཟེར་ན། བྱང་ཆུབ་སེམས་དཔའི་ཟེར་བ་ད་བྱང་ཆུབ་སེམས་དཔའ་དེ་ཚོ། དང་པོ་ནས་ལུས་ལ་སོགས་པ་སེམས་ཅན་ལ་བསམ་པ་ཐག་པ་ནས་གཏོང་མོད་ཀྱང་ཟེར་བ་དེ་འདྲའི་ཁ་ཤས་གཏོང་མཁན་ཡོད་རེད་ཟེར་བ། དང་པོ་ཁོ་རང་ལུས་སྦྱིན་པ་གཏོང་ཡིན་ཟེར་མཁན་དེ་འདྲ་ཡོད་རེད་ཟེར། གཏོང་མོད་ཀྱང་ཟེར་བ་འདི་འདྲའི་གཏོང་མཁན་ཡོད་རེད། ལུས་ཀྱི་ཤ་ལ་སོགས་པ་སློང་བའི་དཀའ་སྤྱད་ཀྱིས་ཡིད་འབྱུང་བར་འགྱུར་བ་དང་ཟེར། ལུས་ཀྱི་ཤ་ལ་སོགས་པ་གཏོང་བའི་སྐབས་སུ། སློང་བའི་དཀའ་སྤྱད་ཀྱིས་ད་སློང་མོ་རྒྱག་མཁན་དེ་ཚོ་གི། ད་དེ་ཚོ་དཀའ་སྤྱད་ཡིད་འབྱུང་བ་ཟེར་དུས་ད་དེ་རེད་རོ། ང་ཚོ་རི་ནའུན་སི་ཟེར་ཡག་འདྲ་བོ་རེད། ད་ཅིག་ཆོ་མི་འདུག་ད་གཏོང་དགོས། ཁོ་ཚོ་དཀའ་ལས་ཞེ་པོ་འཕྲད་ཤག་ཁོ་ཚོ་ལ་གཏོང་དགོས་འདུག་བསམ་པའི་གི་བསམ་བློ་དེ་འདྲས་ཡོང་གི་རེད། ཡིད་འབྱུང་བ་དང་། ད་དེ་གཏོང་ཚར་ནས་སྦྱིན་པ་གཏོང་ཚར་ནས། སྙིང་རྗེ་ཆེན་པོ་ཤུགས་ཆེན་པོ་ཅིག་ཉམས་ལེན་ཡང་ཨོ་ཙི་མཐོན་པོ་མ་སླེབས་ཀྱང་དེ་ཚོ་རྗེས་སུ་འགྱོད་པ་སོགས། ཟེར་བ། རྗེས་སུ་འགྱོད་པ་ཟེར་དུས་ད་རྗེས་སུ་རིགས་རེ་དེ་འདྲ་སྐྱེ་གི་རེད་ཟེར་བ། གཏོང་ཚར་བའི་གཞུག་ལ་རིགས་རེ་དེ་འདྲ་སྐྱེ་གི་རེད་ཟེར་བ། བདག་པས་གཞན་གཅེས་པའི་ཟེར་བ། བདག་པས་གཞན་གཅེས་ཟེར་དུས་སོ་སོ་ལས་གཞན་དག་རྩ་ཆེན་པོ་ཆགས་ཡག་གི་དུས་ཚོད་ཅིག་ཡོད་རེད་ཟེར་བ། ཡ་བྱང་ཆུབ་སེམས་དཔའ་ཡ་ཡི་ལས་འོང་དུས་རང་ལས་གཞན་གཅེས་པའི་གི་སྙིང་རྗེ་བསམ་པ་མ་ཐག་པར། དེ་འདྲའི་གི་སྙིང་རྗེ་བསམ་པ་ཅིག་མ་སླེབས་པའི་སྐབས་སུ་ཨ་ནི་སྦྱིན་པ་གཏོང་བ་བྱས་ན་རིགས་རེར་བློ་འགྱོད་ཡོང་གི་རེད། སྦྱོར་བའི་གི་ལུས་འདི་གཏོང་བར་མི་བྱ་སྟེ། ཨ་ནི་དེ་འདྲའི་གཏོང་ཡ་ཡོད་མ་རེད་རོ། སོ་སོ་གི་གདེང་ཚོད་དེ་ང་ལས་ཁོ་རྩ་ཆེ་བསམ་པའི་གི་བསམ་བློ་ཅིག་སླེབས་སོང་ན་ཨ་ནི་ལུས་སྦྱིན་པ་གཏོང་ན་འགྲིག་གི་རེད། ད་ད་ལྟ་འདི་མ་ཡིན་པ་ཅིག་མི་གཞན་དག་ལས་ང་དང་པོ་ཡིན་བསམ་དེ་གས་ཅིག་གི་ལུས་སྦྱིན་པ་གཏོང་ཡིན་ཟེར་ན་ཡོང་ཡ་ཡོད་མ་རེད། ཁྱོད་རང་གཞུག་ལ་བློ་འགྱོད་སྐྱེ་གི་རེད། ཆོ་ཡོད་མ་རེད། དེ་འདྲའི་བྱེད་ཀྱི་ཡོད་མ་རེད། ལུས་སྦྱིན་པ་གཏོང་ཡ་ཡོད་མ་རེད་ཁྱོད་རང་རོ། ད་ང་ཚོ་གང་ག་དེ་རོ། དང་པོ་ང་ཟེར་བ་དེ་སླེབས་རོགས། ང་ཚོ་གི་དང་པོ་ང་ཟེར་བ་དེ་སླེབས་རེད། གཞན་ཟེར་བ་དེ་རྩ་བ་ཉིད་ནས་སླེབས་མ་རེད། མི་སླེབས་པའི་གི་རྒྱུ་མཚན་དེ་ག་འདྲས་ཅིག་རེད་ཟེར་ན། ང་ཚོ་དེ་འདྲས་ཀྱི་མི་མང་པོ་ཅིག་མཉམ་དུ་ཡོད་པ་ཡིན་ན། བཱས་ཅིག་ནང་ལ་མི་སྟོབས་ནག་ཅིག་འགྲོ་དུ་ཡོད་པ་ཡིན་ན། བཱས་དེ་ཅིག་འདི་བྱས་པ་ཡིན་ན། འགྲུལ་བཞུད་ཀྱི་གནས་སྟངས་ཟེར་ལབ་དགོས་ར། ད་འགྲུལ་བཞུད་ཀྱི་རྐྱེན་འདྲ་བོ་ཅིག་བྱུང་བྱས་ཨེག་སི་ཌེན་ཊི་དེ་འདྲས་ཆགས་པ་ཡིན་ན། ང་ཟེར་ཡ་དེ་བསམ་བློ་དྲན་རེད་མ་གཏོགས་གཞན་པ་སུ་གཅིག་དྲན་མ་རེད་རོ། ཅིག་ཕ་གི་ལ་མོ་ཊ་ཅིག་བརྡབ་ཅིག་བྱས་པ་ཡིན་ན་ལམ་སང་ང་གར་ཕྱིན་སོང་བསམ་བསམ་འདྲ་བོ་ཅིག་སླེབས། ཨ་ནི་སོ་སོ་ལྷུག་ལྷུག་ཅིག་ཆགས་སོང་ན་དེ་ནི་གཞི་ནས་ད་ཕར་ཕྱོགས་ཚུར་ཕྱོགས་གཞི་ནས་ད་གར་ཕྱིན་ཡོང་ན་དྲན་རེད། བདག་ལས་གཞན་གཅེས་ཟེར་བའི་གི་བསམ་བློ་དེ་ཡོད་ཁོ་རང་ཡོད་མ་རེད། ད་ལྟ་ང་ཚོ་རང་གཅེས་པར་འཛིན་པའི་བློ་དེ་དཔེ་ཤུགས་ཆེན་པོ་ཡོད་དེ། རང་གཅེས་པར་འཛིན་པའི་གི་བློ་དེ་སེལཕ་ཆེ་རི་ཤི་ཟེར་ཡ་ཅོ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ལུས་སྦྱིན་པ་གཏོང་ཡ་གི་རེ་བ་ཡོད་མ་རེད། ཁྱོད་རང་གཞུག་ལ་བློ་འགྱོད་སྐྱེ་གི་རེད། ད་ལྟ་ཅིག་ཏོག་ཙམ་སེམས་ནང་ལ་ཏོག་ཙམ་ཆོས་བྱེད་དགོས་ཙང་ཨ་ནི་དེ་འདྲའི་གི་དཔའ་ཆེ་འདྲ་བོ་ལོངས་བྱས་ལུས་སྦྱིན་པ་གཏོང་ཡ་ཡོད་ཟེར་ན་གཞུག་ལ་བློ་འགྱོད་སྐྱེ་གི་རེད། ལུས་སྦྱིན་པ་གཏོང་བའི་དུས་ཚོད་སླེབས་ཡོད་མ་རེད། མ་ཐོགས་སུ་ཁྱོད་རང་དེ་འདྲ་ཡོང་གི་མ་རེད། རོ། དེ་ཤི་ལ། ད་དེ་ལ་རོ། ད་ལྟ་ལུས་ཀྱི་ཤ་ལ་སོགས་པ་ལ་འདི་ལ་ནི་ད་ང་ཚོ་དབང་པོ་སྦྱིན་པ་བཏང་རྒྱུ་གསུང་གི་རོ། གཅིག་པ་རེད། ཨ་ནི་འདི་ལབ་དུས་ད་དེང་སང་ང་ཚོ་དེང་སང་ལབ་ན་ད་སྤྱིར་བཏང་ནས་ང་ཚོ་དེ་ལ་ར། ག་རེ། ང་ཚོ་མོ་ཊ་བཏང་དུས་ཌ་རའི་ཝར་ལའི་སེན་སི་བྱེད་དུས་དང་པོ་ར་དབང་པོ་སྦྱིན་པ་བཏང་མཁན་ཨོར་གན་ཌོ་ནར་འདྲ་བོ་འདྲ་བྲིས་དགོས་འདུག་བ། ཨ་ནི་བྲིས་འོས་ན་བྱེད་ཡ་རེད་བ། ཨ་ཉག་འདི་བྱེད་དུས་ནི་བྱེད་ལ་འགྱོད་པ་སྐྱེ་ལབ་ན་ད་ང་ཚོ་ཨོར་གན་ཌོ་ནར་འདི་སོ་སོ་ཌོ་ནར་བྱེད་ཀྱི་ཡིན་ལབ་ནས་བྲིས་ཚར་དུས་ཙམ་པ་གཞུག་ལ་ཡང་ད། ཧོབ་ཏ་གཅིག་ཆགས་སོང་ན་ཕ་གིར་འདི་བྱེད་ས་ར་ནི་སོ་སོ་ཨོ་ཡག་པོ་ཆགས་ག་འདྲས་འདི་ག་འདྲས་ངས་དེ་ཐུགས་ངལ་རོགས་བྱེད། དེ། ད་འདི་དཔེ་ཆ་འདིའི་སྐབས་ལ་ལུས་སྦྱིན་པ་གཏོང་ཟེར་བ་ཡིན་ན་དེ་ལབ་པ་རེད་ད། ཞི་བ་ལྷས་ཀྱིས་དཔེ་ཆ་དེ་བརྩམས་པའི་སྐབས་ལ་ད་ལོ་སྟོང་ཕྲག་གཅིག་གི་སྔོན་ལ་རེད་བ། འདི་དཔེ་ཆ་དེ་བྲིས། འདི་དུས་ལུས་སྦྱིན་པ་གཏོང་ཟེར་བ་ཡིན་ན་སོ་སོར་གཟིགས་ཡ་རང་རེད་ད། ད་ག་རེ་ཟེར་ན། སྟག་དང་དེ་ཚོ་ལ་སྦྱིན་པ་གཏོང་ཡ་རང་རེད། ད་ལུས་ཕར་སྦྱིན་པ་གཏོང་ཟེར་དུས་སྟག་དང་དེ་ཚོ་ལ་སྟག་མོ་ལུས་སྦྱིན་ཟེར་ཡ་བལ་ཡུལ་ལ་སྐྱེས་ཡོད། དེའི་སོགས་འདྲ་ལ་ཕར་སྤྲད་ཡ་རང་བསམ་བློ་གཏོང་བ་རེད། ད་ད་ལྟའི་གི་གནས་སྐབས་སུ་དེ་ཨོར་གན་སྦྱིན་པ་གཏོང་རྒྱུ་ཟེར་ལབ་ཡོང་དུས་ཁྱོད་རང་ཤི་ཡ་ཐག་ཆོད་པ་ཡིན་ན་ཨོར་གན་སྦྱིན་པ་གཏོང་ཡིན་པས་ཟེར་ལབ་ཡོད་རོ། འོ་དེ་གཏོང་ཡིན་ཟེར་ན་ད་ལྟ་དེ་ལ་འབྲེལ་བ་ཞེ་དྲག་ཆགས་ཡོད་མ་རེད། ད་ག་རེ་ཟེར་ན། ཁོ་ག་རེ་ཟེར་ན་ཤི་ཡ་རང་རོ། ད་ཨོར་གན་སྦྱིན་པ་གཏོང་ས་སླེབས་ཟེར་དུས་ཤི་ཡ་རང་རོ། འོ་དེའི་ད་ལྟ་དེ་འབྲེལ་བ་ཞེ་དྲག་ཆགས་ཡོད་མ་རེད། གཟུགས་པོ་ཐང་ཐང་ཡོད་པའི་སྐབས་ལ། ཨ་ནི་ཨོར་གན་སྦྱིན་པ་གཏོང་ཡ་ད་དེ་ཚོ་ཁག་པོ་རེད་ཟེར་ལབ་དགོས། ད་གང་ལྟར་ཁྱོད་རང་ཡོང་མ་རེད་ཟེར་ལབ་དགོས། གཟུགས་པོ་ཐང་ཐང་ཡོད་པའི་སྐབས་སུ་ཨོར་གན་སྦྱིན་པ་གཏོང་ཡ་ད་སོ་སོ་གི་ལུས་སྦྱིན་པ་གཏོང་ཚེ་སྦྱིན་པ་གཏོང་ཟེར་བ་དེ་གཞུག་ལ་བློ་འགྱོད་སྐྱེ་གི་རེད། ད་དེ་ཡོང་མ་རེད་ཟེར་ལབ་དགོས་རེད། ཨ་ནི་ད་གཞན་པ་ཅིག་ཡང་ང་ཚོ་ད་ལྟ་བོད་ལ་ད་ལྟ་ཡོད་ཀྱི་རེད་ར། མི་གྲོངས་ཚར་ན་ནི་ལུས་འདི་སྦྱིན་པ་བཏང་ནས་ཡེ་འདི་བྱ་ལ་སྤྲད་ཀྱི་འདུག་ཨ། ཨ་ནི་དེ་ཚོ་ད་སྦྱིན་པ་འཕེན་གྱི་རེད། དེ་འབྲེལ་བ་ཞེ་དྲག་ཡོད་མ་རེད། ཁོ་འདིའི་ད་ལྟ་སྐད་ཆ་ནི་ཡོད་མ་རེད། ཁོ་རང་ཤི་ཚར་ར་ཁོ་ལ་སོང་ས་གེ་ཁོ་ཡོད་མ་རེད། ཨ་ལེ་ལེ། དེ་ཁོ་ལ་འགྲོ་གི་མ་རེད། ཨོར་གན་ཌོ་ནར་དེ་ཡོད་ད། ཡིན་གཅིག་མིན་གཅིག་ཨ་རི་ལ་ད་དེ་ཡོད་དེ་འདྲ་ག་ལ་རེད། ཡིན་གཅིག་མིན་གཅིག་ཤི་ཚར་བའི་རྗེས་ལ་དེ་ངེས་པ་ཡོད་མ་རེད། ཁ་ཤས་ཀིཌ་ནི་འདྲ་བོ་ན་གཉིས་ཡོད་རེད་བ། གཅིག་གི་འདི་སྦྱིན་པ་བཏང་མཁན་འདྲ་ཡོད་རེད། ད་དེ་རེད། དེའང་དེ་བྱེད་དུས་ད་ལྟ་སྦྱིན་པ་འདི་ལ་ཞི་བ་ལྷ་ད་དེ་དཔེ་ཆ་དེ་བྲིས་པའི་སྐབས་ལོ་སྟོང་ཕྲག་སྔོན་ལ་རོ། ལའིཕ་སྦྱིན་པ་གཏོང་ཡ་རང་ལབ་པ་རེད། ད་ད་ལྟ་སྐད་ཆ་དེ་བཤད་འོང་དུས་ལུས་སྦྱིན་པ་གཏོང་ཟེར་དུས་ལའིཕ་སྦྱིན་པ་གཏོང་ཡ་རང་ལ་སྐད་ཆ་བཤད་ཡོད་རེད། ད་ཀིཌ་ནི་འདྲ་བོ་གཅིག་སྦྱིན་པ་གཏོང་གཅིག་ལྷག་ཡ་དེ་ཡིན་ན་ཡང་ཁོ་ལའིཕ་སྦྱིན་པ་གཏོང་ཡོད་མ་རེད། དེ་དུ་ཡོད་ར་ཁོ་རང་། འོ་དེ་ལོ་རྒྱུས་ཅིག་རེད་ཟེར་ལབ་པ་རེད། འདི་ལ་དུ་དགེ་བཤེས་ལགས་ཨ་ནི་སོ་སོ་ཡིན་གཅིག་མིན་གཅིག་ད་བྱང་ཆུབ་སེམས་དཔའ་གི་མ་གཏོགས་དབང་དེ་བྱེད་ཐུབ་ས་མ་རེད། ང་ཚོ་བྱང་ཆུབ་སེམས་དཔའ་དེ་རེད། བྱང་ཆུབ་སེམས་དཔའ་བི་གི་ནིང་སི་ཡོད་རོ། འདི་ཚོ་གི་ལུས་སྦྱིན་པ་གཏོང་ཡ་ཡོད་མ་རེད་ཟེར་ལབ། བྱང་ཆུབ་སེམས་དཔའ་ཆགས་ས་ཡ་ཨོ་ཙི་མ་ལས་བར་དུ་ལུས་སྦྱིན་པ་གཏོང་ཡ་ཡོད་མ་རེད་ཟེར་ལབ་འདུག་དེ། ལགས་སོ། འོང་འདུག་ང་ཚོ་ཡོད་མ་རེད། བྱང་ཆུབ་སེམས་དཔའ་བི་གི་ནིང་དེ་ཚོ་ལ་ཡོད་མ་རེད་ཟེར་ལབ། ད་རྒྱས་པར་བསླབ་བཏུས་སུ། དེ་འདྲའི་ཌི་ཊེལ་དེ་བསླབ་བཏུས་ཟེར་བ་དེ་ཞི་བ་ལྷ་གི་དཔེ་ཆ་ཅིག་ཡོད་རེད། བསླབ་བཏུས་ཟེར་དེའི་ནང་ལ་ལབ་བཞག་ཟེར། མདོ་དྲངས་པ་ལས་ཟེར། མདོ་དེ་དེ་རི་ཕ་རེན་སི་ལབ་མ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་འདྲའི་མར་རི་ཕ་རེན་སི་དེ་ཡ་དེ་མར་བྱས་ནས་ཨ་ནི་བསླབ་བཏུས་ཟེར་བ་དེའི་ནང་ལ་མང་པོ་གསུངས་ཤག་ཟེར། དུས་མ་ཡིན་པ་གཏོང་བ་བདུད་ཀྱི་ལས་སུ་རིག་པའི་གི་ཕྱིར་རོ་ཟེར་བ། བདུད་ཀྱི་བར་ཆད་རེད་ཟེར། ད་གང་ལྟར་གཏོང་བའི་གི་དུས་ཚོད་མ་སླེབས་གོང་ནས་ལུས་སྦྱིན་པ་གཏོང་ཟེར་བ་དེ་བདུད་ཀྱི་བར་ཆད་རེད། བདུད་ཀྱི་ལས་སུ་རིག་པར་བྱའོ་ཟེར་དུས་བདུད་ཀྱི་བར་ཆད་རེད། ཁྱོད་རང་གི་དོན་དག་དེ་གྲུབ་ཐུབ་མ་རེད་ཟེར། ཨ་ནི་ཀྱི་ཏོག་ཙམ་ཧོབ་ཀ་ལ་ངེས་འབྱུང་ཏོག་ཙམ་རི་ནོ་སེ་ཤན་ཏོག་ཙམ་ཆུང་ཆུང་ཙམ་སྐྱེས་ཡོང་དུས་ལུས་སྦྱིན་པ་གཏོང་ཡིན་ཟེར་ན་དེ་བདུད་བར་ཆད་རེད། ཁྱོད་རང་ཆོས་ཏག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 ་འགྲུབ་གི་མ་རེད་རོ། རང་ངོས་ནས་སེར་སྣ་སོགས་སྦྱིན་པའི་གི་གེགས་དང་། ད་སོ་སོའི་ངོས་ནས་སེར་སྣ་ཟེར་ཡ་དེ་དེ་རོ་ངེད་ཚོ། སི་ཊིན་ཇི་ཟེར་ཡ་སི་ཊིན་ཇི་ཟེར་ལབ་མ་རེད། ང་ཚོ་མི་ཀན་ཇུས་ལབ་ཡོད། དབྱིན་ཇི་གི་དེ་རྒྱ་གར་གྱི་ནང་ལ་འོ་དེ་སེར་སྣ་ཟེར་བ་དེ་དེ་རོ། རང་ངོས་ནས་སེར་སྣ་སོགས་སྦྱིན་པའི་གི་གེགས་དང་བྲལ་ཞིང་ཟེར་རོ། སོ་སོའི་ངོས་ནས་ད་སྦྱིན་པ་གཏོང་བའི་སྐབས་ལ་སེར་སྣ་ཁྱོན་ནས་མེད་ཆོག་ཅིག་དགོས་རེད་ཟེར་རོ། ཀན་ཇུས་ཁྱོན་ནས་མེད་ཆོག་ཅིག་དགོས་རེད་ཟེར། ཉེས་མེད་དུ་ཚོགས་ཆེན་པོ་རྫོགས་པར་འགྱུར་བའི་གི་ཚེ། ད་སོ་སོ་གི་ཉེས་པ་མེད་པ་ཅིག་རོ། ལུས་སྦྱིན་པ་གཏོང་བའི་གི་དུས་ཚོད་སླེབས་ཅིག་ཚོགས་ཆེན་པོ་རྫོགས་ཡ་ཡོད་པ་ཅིག་རོ། ད་དེ་ང་ཚོ་མེ་རིཊ་ཟེར་གི་མ་རེད། དེ་ཤུགས་ཆེན་པོ་གསོག་ཐུབ་ཡོད་པ་ཅིག་ཅི་ནས་ཀྱང་ཚེ་རབས་འདི་དང་གཞན་དུ་ཡང་དོན་ཆེན་པོ་སྒྲུབ་པའི་གི་རྒྱུར་གཏོང་བའི་གི་ཚེ་གཏོང་ངོ་ཟེར་བ། ཅི་ནས་ཀྱང་གལ་སྲིད་གཉིས་མེད་ཟེར་ལབ་ར། ཚེ་རབས་འདི་དང་ཟེར་ལབ་དུས་ཚེ་འདི་ཅིག་ལབ་ཀྱི་རོ། ཨ་ནི་གཞན་དུ་ཟེར་དུས་སྐྱེ་བ་རྗེས་མ་ནེག་སི་ལའིཕ་ཅིག་རོ། དོན་ཆེན་པོ་སྒྲུབ་པའི་དོན་དག་ཆེན་པོ་དེ་འདྲའི་སྒྲུབ་ཡག་གི་ཆེད་དུ། ཨ་ནི་རྒྱུར་འགྱུར་བའི་ཟེར་བ་ད་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་ཆགས་ཡག་གི་ཆེད་དུ་རྒྱུ་དུ་འགྲོ་གི་འདུག་ན་ཟེར་ལབ་རོ། བྱང་ཆུབ་སེམས་དཔའ་ཆགས་ཡག་དང་སངས་རྒྱས་ཡག་དང་དེ་འདྲའི་གི་རྒྱུ་འགྲོ་གི་འདུག་ན་ཨ་ནི་ཚེ་གཏོང་ངོ་། ད་དེ་དུས་ལ་ཨ་ནི་ཚེ་དེ་སྦྱིན་པ་གཏོང་དགོས་རེད་ཟེར་བ་དེ་གཅིག་ཨ་ནི་ཆོས་ཀྱི་བསྡུ་བ་ཟེར་བ་དེ་དགེ་བ་ཆོས་སྡུད་པའི་གི་ཚུལ་ཁྲིམས་ཟེར་ཡག་ཅིག་ཡོད་རེད། ད་དེ་ཕལ་ཆེར་ཡིན་པའི་བཟོ་འདྲ་ཞིག་འདུག་རེད་བ། དེ་ཅི་རོ། བཟང་ཟེར། ཆོས་བཤད་དུ་མི་རུང་བའི་ཉན་པ་པོའི་ལུས་ཀྱི་ཀུན་སྤྱོད་དང་། སྣོད་ཀྱི་བསམ་པའི་གི་ཁྱད་པར་བརྟག་པ་དང་། རྒྱ་ཆེན་པོ་ལ་མོས་པ་དམན་པ་ལ་སྦྱར་བར་མི་བྱའོ་ཟེར། ད་ཆོས་བཤད་པའི་སྐབས་ལ་སུ་ལ་ཆོས་བཤད་ཆོག་རེད། སུ་ལ་ཆོས་བཤད་ཆོག་མ་རེད་ཟེར། དེ་ཡག་པོ་ཅིག་ཧ་གོ་དགོས་རེད་ཟེར་བ་ཡོ། ཆོས་ཀྱི་བཤད་ཡག་དེ་ལ་བཤད་ས་དེ་ལ་ཡག་པོ་ཅིག་མགོ་ཚོས་པ་དགོས་རེད། དང་པོ་ཆོས་བཤད་དུ་མི་རུང་བའི་གི་ཉན་པ་པོའི་ལུས་ཀྱི་བཀོལ་སྤྱོད། ཕར་ཕྱོགས་ཀྱི་མི་དེ་གི་ཅིག་བྱེད་སྟངས་དང་བཀོལ་སྤྱོད་ཟེར་གི་མ་རེད། ང་ཚོ་བི་ཧེ་ཝར་དེ་ཚོ་ཡག་པོ་མི་འདུག་ན་ཆོས་བཤད་ཡག་ཡོད་མ་རེད་ཟེར་བ། བཀོལ་སྤྱོད་ཟེར་ལབ་འོང་དུས་ཁོ་ཚོ་གི་བྱེད་སྟངས་དང་འདི་འདྲ་ཡག་པོ་མི་འདུག་ན་དེ་ལ་ཆོས་བཤད་ཆོག་མ་རེད། སུ་ལ་བཤད་ཆོག་མ་རེད་ཟེར་ན། མ་གུས་པ་ལ་ཆོས་མི་བཤད། སོ་སོ་ལ་རེ་སི་པེག་བྱེད་མི་འདུག་ན་ཆོས་བཤད་ཡག་ཡོད་མ་རེད་ཟེར། རེ་སི་པེག་མི་འདུག་ན་ཆོས་མ་བཤད་ཟེར་དེ་ལ། རེད་བ། མི་ན་བཞིན་དུ་མགོ་དཀྲིས་དང་། མགོ་ཁྱོན་ནས་མ་ན་ན་ཡང་། ཉི་མ་དེ་མགོ་ན་ཚ་ཅིག་མ་གཏོང་ན་ཡང་ཞྭ་མོ་གོན་དེ་ག་དེ་ཚོ་ལ་ཆོས་བཤད་ཡ་ཡོད་མ་རེད། གུས་ཞབས་མེད་པའི་གི་རྟགས་རེད། དེ་རེ་སི་པེག་མེད་པའི་གི་རྟགས་རེད། ང་ཚོ་ཁ་ཤས་ཁེ་ད་དོ། བོད་ནང་ལོགས་བྱས་ན་ངས་ཨེ་འདྲ་ཞེ་དྲག་མཐོང་མྱོང་མེད་རེད་བ། ལྷ་ཁང་ནང་དང་ལྷ་དང་ཨེ་འདྲ་མཇལ་ཁ་སོང་བ་ཡིན་ན་ཞྭ་མོ་དེ་མར་ཕུད་གི་རེད། ཞྭ་མོ་དེ་མར་ཕུད་བྱས་ན་ཨ་ནི་ཕུ་ཐུང་འདྲ་བོ་གོན་ཡར་གོན་ཨེ་འདྲ་བྱས་ནས་གཟབ་གཟབ་བྱས་ན། འདི་ལ་ག་རེ་ག་རེ་སུའི་ལུགས་སྲོལ་ཡིན་ན་མི་ཤེས། དགོན་པ་ནང་ལ་ཁ་ཤས་དགོན་པ་ནང་ལ་ཡར་འདུག་ཞྭ་མོ་ཡར་གོན་འདུག་གི་ཚང་ག་ཡིན་ན། ཞྭ་མོ་ཡར་གོན་དུ་འགྲོ་གི་འདུག་དེ་ག་རེ་ཡིན་ན་ཁ། འོ་དེ་རེད། ཕྱི་རྒྱལ་ལུགས་སྲོལ་དགེ་བཤེས་ལགས་འདི། ཕྱི་རྒྱལ་དེ་འདི་ལུགས་སྲོལ་རེད་ད། ཕྱི་རྒྱལ་དེ་ཚོ་ཅར་ཆི་ལ་འགྲོ་དུས་ག་ནས་སྐྱེ་དམན་དེ་ཚོ་དང་ཁྱོ་ག་དེ་ཚང་མ་ཞྭ་མོ་གྱོན་བྱས་ནས་འགྲོ་གི་འདུག་ཇུ་སི་དེ་ཚོ། ར་ཇུ་སི་དེ་ཚོ་བས་འོ་དེ་འདི་བྱེད་ཀྱི་འདུག་ཕྱི་རྒྱལ་ལུགས་སྲོལ་དང་པོར་ད། དེ་མི་ན་བཞིན་དུ་མགོ་དཀྲིས། མགོ་དཀྲིས་རས་དཀྲིས་བཞག་ལབ་ཡོད། དཀྲིས་ཟེར་བ་དེ་མགོ་ལ་རས་དཀྲིས་བཞག་ཟེར་བ་དེ་འོ་དེ་ལ་འོ་རོ། ཨ་ནི་དེ་འདྲའི་གི་མགོ་ན་ཡོད་ན་ད་ཁོ་གང་མ་རེད། ཉི་མ་ནང་ལ་རས་ད་དེ་འདྲའི་གི་དཀྲིས་དཀྲི་དགོས་རེད་ཟེར། འགྲིག་གི་རེད་ཟེར། ན་ཚ་ཁྱོན་ནས་མེད་ཀྱང་ཆོས་བྱེད་པའི་སྐབས་ལ་ཞྭ་མོ་གོན་འདུག་ན་དེ་ལ་ཆོས་བྱེད་ཡ་ཡོད་མ་རེད། དུག་དང་འཁར་བ་མཚོན་ཐོགས་དང་། དུག་ཟེར་དུས་ཉི་གདུགས་དེ་འདྲའི་གི་ཆ་ཏི་རི་ཟེར་ལབ་མ་རེད། ཨམ་བྷི་རེ་ལ་དེ་འདྲའི་འཁྱེར་བསྡད་མཁན་འདུག་ན་དེ་ལ་ཆོས་བྱེད་ཡ་ཡོད་མ་རེད། གུས་ཡ་མེད་པའི་གི་རྟགས་རེད། འཁར་བ་ཟེར་དུས་ཨ་ནི་རྒྱུག་པ་དེ་འདྲའི་འཁྱེར་ནས་འགྲོ་བསྡད་མཁན་དེ་འདྲའི་འདུག་པ་ཡིན་ན་ནི་དེ་ལ་ཆོས་བྱེད་ཡ་ཡོད་མ་རེད། མཚོན་ཐོགས་དང་མེ་མདའ་དང་གྲི་དང་དེ་འདྲའི་འཁྱེར་བསྡད་མཁན་འདུག་ན་དེ་ལ་ཆོས་བྱེད་ཡ་ཡོད་མ་རེད། དེ་ཚོ་གུས་ཞབས་མེད་པའི་གི་རྟགས་རེད། གུས་ཞབས་མེད་ཀྱོག་ལ་ཆོས་བྱེད་ཡ་ཡོད་མ་རེད། ཆོས་མ་བྱེད། མགོ་གཡོགས། མགོ་གཡོགས་པ་དག་མགོ་བོ་གཡོགས་པ་དག་ལ་མིན་ཟེར་ལབ་དུས་མགོ་གཡོགས་པ་ཟེར་བ་དེ་འདི་ཡིན་གྱི་རེད། མགོ་གི་དེ་འདྲའི་རས་འདྲ་བོ་དཀྲིས་བསྡད་ཀྱོག་དེ་འདྲ་ཡོད། འོ་དེ་འདྲའི་གི་གཡོགས་བསྡད་ཀྱོག་འོ་དེ་ཚོ་ལ་ཆོས་བྱེད་ཡ་ཡོད་མ་རེད། དེ་ཚོ་ལ་ཆོས་མ་བྱེད་ཟེར་བ། ཡ་ཚེ་གྲོགས་ཁ་ཅིག་ལོ། དགེ་བཤེས་ལགས། མགོ་དཀྲིས་པ་དང་མགོ་བོ་གཡོགས་པ་དེ་དོན་དག་གཅིག་པ་རུ་ཆགས་ས། འདི་དཀྲིས་ཟེར་བ་དེ་འདི་རེད། ད་ན་རྒྱ་གར་གྱི་ཅིག་བྱིངས་དོ། རྒྱ་གར་གྱི་ པགས་རིས་དཀྲིས་ཡ་འདིར། པན་ཇབ་ཀྱི་པགས་རིས་དཀྲིས་པའི། འོ་དེ་དེ། གཡོགས་ཟེར་བ་དེ་ད་ག་སེ་ཅིག་གོ་རེ་གོང་དེ་ཅོག་སུ་གཡོགས། དཀྲིས་དཀྲིས་ཟེར་བ་དེ་ནམ་རྒྱུན་དུ་ད་རྒྱ་གར་གྱི་དཔེ་ཆ་དེ་ཚོ་ནང་ལ་བེད་སྤྱོད་ག་རེ་གཏོང་ཟེར་ན། རྒྱ་གར་གྱི་པན་ཇབ་དེ་ཚོ་ཅིག་གོང་དུ་དེ་ལ་ཊར་བན་ཡིན་ན་ཅིག་ལབ་མ་རེད། འོ་འདི་ལབ། ད་ག་སེ་མགོ་གཡོགས་ཀྱོག་ཟེར་བ་དེ་འདྲའི་བྱས་དེ་ཅོག་དེ་འདྲའི་ལབ་འོ། ད་ག་སེ་རེད། དེ་འདྲའི་འདྲ་བོ་བྱས་དེ་ན་ལབ་འོ་ད། གང་ཅི་གཉིས་ཀ་གི་མགོ་བཀབ་པ་ལ་ཙི་ད་མགོ་བཏང་དགོས་ར། མགོ་བཀབ་གཉིས། ད་ན། གཅིག་ཏུ་དང་པོ་དེ་དཀྲིས་ཟེར་བ་དེ་ཊར་བན་ཟེར་ཡ་དེ་རྒྱ་གར་པན་ཇབ་དེ་ཚོ་ཅིག་གོང་དུ་དེ་འདྲའི་ལབ། མགོ་གཡོགས་པ་ཟེར་ད་ག་སེ་དེ་འདྲའི་འདྲ་བོ་བྱས་དེ་ཅོག་ལབ་འོ་ད། དགེ་བཤེས་ལགས། ད་འདི་ལ་འདུག་ག་ནས་ང་ཚོ་ད་ནམ་རྒྱུན་ཞལ་འདོན་བྱེད་དུས་ད་ཅིག་ཡོད་ར། འདི་འདི་ད་ཆོ་ག་ནང་ལ་འགྲོ་དུས་ཀྱི་ཨ་ནི་མི་འདི་ཚོ་ཞྭ་མོ་གོན་ཡ་ད་ཨ་ནི་སྤྱི་བཏང་གི་ད་མགོ་ལ་སྐྱེ་དམན་འདི་འདི་ཡིན་ན་མཚམས་མཚམས་ཨ་མ་འདི་ཚོ་མགོ་དཀྲིས་ཀྱི་འདུག་ཡ། རས་འདི་འདི་གོན་གྱི་འདུག་འོ་འདི་ཚོ་དཀྲིས་ཡ་ཡོད་ས་མ་རེད་དོ། འོ་དེ་དེ་སྤྱིར་བཏང་གི་དེའི་འོག་དེ་ལ་དོམ་འདྲ་བོ་རྐང་གི་ལུས་ཤེས་འདྲ་བོ་ག་རེ་བྱས་འདུག་ཟེར་ན། ལུང་པ་དེ་གི་ལུགས་སྲོལ་ལ་ལྟོས་དགོས་རེད་ཟེར་ལབ་ཤག་གཙོ་བོ་དེ། ག་རེ་ཟེར་ན་ལུང་པ་དེ་ལ་ཨ་ནི་གུས་ཞབས་འགྲོ་འདུག་ན་གུས་ཞབས་ཁོངས་ལ་གཏོང་དགོས་རེད། ལུང་པ་དེ་ལ་གུས་ཞབས་འགྲོ་མི་འདུག་ན་གུས་ཞབས་མེད་པའི་ཁོངས་ལ་གཏོང་དགོས་རེད། གཙོ་བོ་ལུང་པ་ཁོ་རང་ལ་ལྟོས་དགོས་རེད་ཟེར་ལབ་འདུག་སྐབས་དེ་དུས་རྒྱ་གར་ཡིན་ན་འདི་འདྲ་བྱས་དེ་ག་དེ་ཚོ་ལ་ཨ་ནི་གུས་ཞབས་མེད་པ་དེ་ནང་བཞིན་ང་ཚོ་ལ་བོད་པ་ལ་དེ་གུས་ཞབས་མེད་པ་བརྩི་རོགས་ཡ། འདི་འདྲ་བྱས་དེ་བ་ཡིན་ན་འོ་དེ་འདྲ་ལ་ཆོས་བྱེད་ཡ་ཡོད་མ་རེད་ཟེར་ལབ་འདུག་ཡ། ཚེ་གྲོགས་ཁ་ཅིག་ལོ། ཆོས་དང་ཆོས་སྨྲ་བ་ལ་མ་གུས་པ་ལ་ཆོས་མི་བཤད་ཅིང་སྤྱོད་ལམ་གྱི་ཁྱད་པར་མི་ན་བཞིན་དུ་མགོ་དཀྲིས་པ་དང་ལག་ན་དུག་དང་། ལག་ན། ལག་ན་དུག་དང་འཁར་བ་དང་མཚོན་ཆ་ཐོགས་པ་དང་རས་ལ་སོགས་པའི་མགོ་བོ་གཡོགས་པ་དག་ལའང་ཆོས་བཤད་པར་བྱ་བ་མིན་ནོ། གཉིས་པ། འགྲིག་སོང་། ཆོས་དང་ཆོས་སྨྲ་བ་ལ་མ་གུས་པ། ད་ཆོས་ལ་གུས་ཡ་མེད་པ་གཅིག་འགྲོ་གི་རེད། ཆོས་བཤད་མཁན་ལ་གུས་ཡ་མེད་པ་གཅིག་འགྲོ་གི་རེད་ཟེར་བ། ཆོས་སྨྲ་བ་ཟེར་དུས་ཆོས་བཤད་མཁན་ལ་འོ་ར། ཆོས་མི་བཤད་ཅེས་ཆོས་བཤད་ཡ་ཡོད་མ་རེད་ཟེར་བ། ཆོས་མི་བཤད་ཅེས། སྤྱོད་ལམ་གྱི་ཁྱད་པར། སྤྱོད་ལམ་གྱི་ཁྱད་པར་ཟེར་ལབ་འོང་དུས་ད་ཁོ་རང་ཚོ་གོམས་གཤིས་དང་དེ་འདྲ་ཡིན་ན་གི་ལབ་ཡག་གི་ཡོད་མ་རེད་ལབ་ཟེར། སྤྱོད་ལམ་གྱི་ཁྱད་པར་ཟེར་དུས་མེད་བཞིན་དུ་ད་ག་ཟེར་བ། མགོ་དཀྲིས་པ་དང་ཊར་བན་ཟེར་ཡག་དེ་འཁྱེར་བསྡད་ཀྱོག་ལག་ན་དུག་ཐོགས་པ་ཟེར་ཨམ་བྷི་རེ་ལ་འཁྱེར་བསྡད་ཀྱོག་འཁར་བ་ཟེར་དུས་རྒྱུག་པ་འདྲ་བོ་འདྲ་འཁྱེར་བསྡད་ཀྱོག་མཚོན་ཆ་ཐོགས་པ་དེ་འདྲའི་ཐོག་རས་ལ་སོགས་པའི་མགོ་བོ་གཡོགས་པ་ཟེར། རས་ལ་སོགས་པ་ཟེར་ལབ་འདུག་ད་ལྟ་ཊར་བན་དེ་མ་ཡིན་པ་བྱས། ཨ་ནི་ཆོས་བཤད་པར་བྱ་བ་མ་ཡིན་ནོ། ཆོས་བཤད་ཡ་ཡོད་མ་རེད་ཟེར་བ། སྣོད་ཀྱི་བསམ་པའི་ཁྱད་པར་ལ་བརྟག་པ། ད་ཆོས་བཤད་སའི་མི་དེ་ལ་ཆོས་བཤད་མཁན་མི་དེ་གིས་ཅིག་བརྟག་དགོས། བརྟག་དཔྱད་བྱེད་དགོས་རེད་ཟེར་བ། ཆོས་བཤད་མཁན་དེ་ལ་ག་འདྲའི་སྐོར་ཟེར་ན། དམན་ལ་ཟབ་དང་རྒྱ་ཆེ་དང་། སྐྱེས་པ་མེད་པར་བུད་མེད་མིན། ག་རེ་ཟེར་ན། དམན་ལ་ཟབ་དང་རྒྱ་ཆེ་ཐོག་ཟེར་ལབ་འོང་དུས་དེ་ལ་འོ་ར། མི་གཅིག་འདུག་ཁ་ཤས་ལ་ད། ཆོས། འདི་འདྲ་མི་དེ། ཁོ་རང་གི་ད་ཀྱི་ང་མི་རྟག་པའི་གི་ཆོས་ཙམ་གྱི་ད་འགྲིག་འདུག་ད་དེ་ཀྱི་སྟོང་ཉིད་ཟེར་བ་དེ་ད་ང་མགོ་ཞེ་དྲག་ཚོས་མི་འདུག་ད་དེ་བཞག་བཞག་ཡིན་ཟེར་ལབ་ན་ཨུ་ཚུགས་བརྒྱབ་ནས་སྟོང་ཉིད་སྐོར་ཟེར་ཡ་ཆོས་ཐམས་ཅད་རང་བཞིན་མ་གྲུབ་པ་བདེན་པ་མ་གྲུབ་པ་རེད་ལབ་དུས་འོ་དེ་ལབ་ཡ་ཡོད་མ་རེད་ཟེར་རོ། ཁོ་སྔགས་ལ་དགའ་བོ་མེད་ཟེར་ན་སྔགས་བཤད་ཡ་ཡོད་མ་རེད་ད་ཟེར། དེ་ལ་སྔགས་བཤད་རྒྱུ་ཡོད་མ་རེད་ཟེར། ག་རེ་ཟེར་ན་ཟབ་ཟེར་བ་དེ་སྟོང་པ་ཉིད་དོ། ཨ་ནི་ཀྱི་སྔགས་ཀྱི་སྐོར་དང་རྒྱ་ཆེ་བ་ཟེར་ལབ་འོང་དུས་དཔེ་གཏིང་ཟབ་པོ་དེ་འདྲའི་གི་སྐོར་ལ་བཤད་ཡ་ཡོད་མ་རེད། ཕར་ཕྱོགས་དེ་བཤད་ས་མི་འདུག་ན་བཤད་ཡ་ཡོད་མ་རེད། ཁོ་རང་ལ་དཔག་པའི་ཆོས་ཅིག་བཤད་དགོས་རེད་ཟེར་རོ། སྐྱེས་པ་མེད་པ་བུད་མེད་མིན། སྐབས་དེ་དུས་ལ་དེ་རེད་རོ། དགོན་པ་ནང་ལ་སྐབས་དེ་དུས་ལ་ད་ཞི་བ་ལྷ་པོ་དེ་རྒྱ་གར་ལ་ཡོད་པའི་སྐབས་ལ། ཨ་ནེ་དགོན་པའི་ནང་ལ་ཆོས་བཤད་མཁན་ཟེར་ཡ་ད་གྲྭ་པ་གཏོང་འདུག་དགོན་པ། ཨ་ནེ་དགོན་པའི་ནང་ལ་ཆོས་བཤད་མཁན་ད་གྲྭ་པ་གཏོང་འདུག་ད་དེ་དགོན་པའི་གི་ནང་ལ་མི་གཅིག་བསྐོ་དགོས་འདུག་ཨ་ནི་ཁྱོད་རང་ཆོས་བཤད་མཁན་ཡིན་ཟེར། དེ་ལ་ཨ་ནེ་དགོན་པའི་ནང་ལ་ཆོས་བཤད་མཁན་ཡིན། དེ་མ་བསྐོས་པ་བྱས་ཨ་ནེ་དགོན་པའི་ནང་ལ་ཆོས་བཤད་ག་སོང་བ་ཡིན་ན་འདི་ཁྲིམས་འགལ་རེད་དོ། དགོན་པའི་གི་ནང་ལོགས་ལ་ཁྲིམས་འགལ་རེད་དོ། ད་དེང་སང་འདྲ་བོ་ཡིན་ན་ཨ་ནེ་དགོན་པ་དགོས་མ་རེད། ང་འདྲ་བོ་ཡིན་ན་དེ་ལ་ཆོས་བཤད་མཁན་ཡིན་ཟེར་གཏོང་ཆོག་རོ། དགོན་པའི་གི་གཏོང་ཆོག་རོ། ཁྱོད་རང་བི་ལ་ཁྱོད་ཚོ་ནང་ལ་ཆོས་བཤད་མཁན་ཡིན་ཟེར་གཏོང་ཆོག་རོ། འོ་དེ་འདྲ་གཏོང་དགོས་འདུག་སྐབས་དེ་དུས་ལ་ཨ་ནི་བུད་མེད་རྐྱང་རྐྱང་རོ། ཨ་ནེ་དགོན་པའི་ནང་ལོགས་ལ་འོ་དེ་ལ་ཆོས་བཤད་པ་གཏོང་བ་ལ། ཨ་ནི་བསྐོ་དགོས་རེད། དགོན་པའི་གི་བསྐོ་བྱེད། ཁྱོད་རང་བི་ཨ་ནེ་དགོན་པའི་ནང་ལ་ཆོས་བཤད་མཁན་ཡིན། ད་སྔོན་མ་གླེང་གཞི་འདྲ་བོ་བྱུང་འདུག་ཨ་ནི་ཨ་ནེ་དགོན་པའི་ནང་ལ་མ་བསྐོས་པ་བྱས་ཆོས་བཤད་ག་སོང་བྱས། ཨ་ནི་རྙོག་དྲ་འདྲ་བོ་མང་པོ་ལྷག་བྱས། ཨ་ནི་གཞུག་ལ་སླེབས་ཚར་དུས་ཨ་ནེ་དགོན་པའི་ནང་ལོགས་ལ་ཆོས་བཤད་མཁན་ད་བསྐོ་དགོས་ཡོད་ཟེར་ལབ་འདུག་སྐྱེས་པ་མེད་པ་བུད་མེད་མིན་ཟེར་བ། ད་བུད་མེད་རྐྱང་རྐྱང་དེ་དེ་ས་ཨ་ནེ་དགོན་པའི་ནང་ལ་སོགས་པ་ཆོས་བཤད་པ་ལ་ཨ་ནི་བསྐོ་ནས་གཏོང་དགོས་རེད་མ་གཏོགས་པ་ལ་ད་ག་སེ་བཤད་ཆོག་མ་རེད། དམན་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས་ཀུན་ཏུ་སྤྱད་ཟེར་བ། དེ་རེད་འདུག་དེ་དེ་རེད་ཤག་དམན་དང་མཆོག་གི་ཆོས་རྣམས་ལ་ཟེར། ཨ་ནི་མཚུངས་པར་གུས་པ་ཀུན་ཏུ་སྤྱད་ཟེར་དེ་རེད་རེད་བ། དམན་ཟེར་དུས་ད་ངེད་ཚོ་ཐར་པ་ཙམ་ཐོབ་ཡག་གི་ཆོས་ཟེར་ཡག་འདྲ་བོ་འདྲ་ད། ཨ་ནི་མི་ལུས་ཙམ་ཐོབ་ཡག་གི་ཆོས་ཟེར་ཡག་ཡོད་ར། ད་དེ་ད་ག་ཟེར་རེད། ད་དེ་ད་གྱོང་མ་ཆོད་ཆོས་ཞེ་དྲག་ཡོད་མ་རེད། ཨ་ནི་སྔགས་གྱོང་དུ་སྐོར་ད་ད་སྟོང་པ་ཉིད་གྱོང་དུ་སྐོར་ད་ཟེར་ཡག་ཨ་ནི་བདེན་པ་བཞི་སྐོར་ད་ད་ཆོས་ཞེ་དྲག་ཡོད་མ་རེད། ད་དེ་ཚོ་གནས་བརྟན་སྡེ་པའི་ཆོས་དེ་ཚོ་དེ་འདྲས་དེ་འདྲས་རེད། ཆོས་ཞེ་དྲག་ཡོད་མ་རེད། དབུགས་འབྱུང་རྔུབ་རྐྱང་རྐྱང་གང་དེ་རེད། ཆོས་ཡོད་མ་རེད་ཟེར་ཡག་ཅོར་ཨེ་འདྲས་ལབ་ཡག་ཡོད་མ་རེད། གང་ག་ལ་གུས་ཡག་བྱེད་དགོས་རེད། ཆོས་ཟེར་བ་དེ་ཐམས་ཅད་ལ་གུས་ཡག་བྱེད་དགོས་རེད། ཁ་ཤས་དམན་པ་རེད། ཆོས་ཡོད་མ་རེད་ལབ། ཁ་ཤས་ཡག་ག་རེད། མཆོག་རེད་ལབ། ཨེ་འདྲས། དམན་དང་ཟེར་དུས་ཆོས་མེད་ཀྱོག་རེད། ད་ཞེ་དྲག་ནུས་པ་ཡོད་མ་རེད་ཟེར་ཡག་དང་། མཆོག་གི་ཟེར་ལབ་དུས་ཡག་ཤོས་རེད་ཟེར་ཡག་འགྲོ། ཆོས་རྣམས་ལ་མཚུངས་པར་གུས་པས་གཅིག་པ་གཅིག་རྐྱང་གུས་ཡག་བྱས་ནས་ལྟ་དགོས་རེད་ཟེར་བ། ང་ཚོ་ཆོས་ལྟ་སྟངས་དེ་གཅིག་པ་གཅིག་རྐྱང་བྱས་ནས་ལྟ་དགོས་རེད་ཟེར་ཡག་ཅིག་རེད་བ། ང་ཚོ་འོ་དེ་གལ་ཆེན་པོ་རེད་ཟེར་བ། ད་ང་ཚོ་ཆོས་བྱེད་དུས་ད་ཅིག་འདི་རྩ་ཆེན་པོ་རེད། འདི་རྩ་ཆུང་ཆུང་རེད་ལབ་ཡག་གལ་ཡོད་མ་རེད། ཆོས་ཟེར་བ་དེ་རེ་རེ་ལ་རེ་རེ་ནུས་པ་རེ་རེ་ཡོད་རེད་ཟེར་ཡག་ཅིག་རེད་བ། ད་དེ་ལ། བྱིན་ལེན་གྱི་བློ་ད་དེ་རིང་། ལགས་སོ་དགེ་བཤེས་ལགས། སྣོད་མ་ཡིན་པའི་བསམ་པ་དམན་པ་ལ་ཟབ་པ་དང་། རྒྱ་ཆེ་བའི་ཆོས་མི་ཤེས་པ་དང་། སྐྱེས་པ་མེད་པར་བུད་མེད་གཅིག་པུ་ལ་ཡང་མིན་ནོ། ཐེག་པ་ཆེ་ཆུང་གི་ཆོས་ལྟ་བུ་དམན་པ་དང་མཆོག་གི་ཆོས་རྣམས་བཟང་ངན་དང་། རིགས་མི་རིགས་དང་། སངས་རྒྱ་བའི་ཐབས་སུ་འགྱུར་མི་འགྱུར་སོགས་སོ་སོར་ཕྱེ་ན་ཆོས་སྤོང་དུ་གསུངས་པས་ཀུན་ལ་མཚུངས་པར་གུས་པས་ཀུན་ཏུ་སྤྱད་ཅིང་ཉམས་སུ་བླང་བར་བྱའོ། ཨོ་ཡ། ད་ངས་འདི་འགྲེལ་བ་རྒྱབ་དགོས་ར། སྐར་མ་གཅིག་ཟེར་དོ། སྣོད་མ་ཡིན་པ་ཟེར། སྣོད་ཟེར་བ་དེ་བཤད་ས་མེད་ཀྱོག་ལབ་པ་རེད། སྣོད་ལྟ་བུ་ཡིན་ན་ང་ཚོ་དཔེ་རྒྱག་དགོས་ར། དཔེར་ན་སྣུམ་ཁ་ལག་བླུགས་ས་འོ་ཅོག་སྣོད་ཅིག་བྱས་ན་དེ་ནང་སྣུམ་བླུགས་ཟེར་བ། སྣོད་དེ་ཨ་ནི་ཨེ་ངོ་བེག་དེ་ཅོག་འདྲ་བོ་ཨེ་འདྲ་ཡིན་ན་བླུགས་ཡ་ཡོད་མ་རེད་བ། འོ་དེ་ནང་བཞིན་ཕར་ཕྱོགས་དེ་ཉེན་ཁའི་ཏག་ཏག་རེད་མི་འདུག་ན་སྣོད་མ་ཡིན་པའི་གི་བསམ་པ་ངན་པ་ཟེར་ལབ་འོང་དུས་ད་ཆོ་མེད་ཅོག་རེད་ཟེར་ལབ་མཁན་འདུག་ན་ཟབ་པ་དང་རྒྱ་ཆེ་བའི་ཆོས་མི་ཤེས་ཤེས་ཡ་ཡོད་མ་རེད། སྟོང་ཉིད་ཟེར་བ་ཆོས་ཡོད་མ་རེད། ད་དུ་ད་ག་ཟེར་རེད་ལབ་འདུག་ན་དེ་ལ་མ་ལབ་སོ། སྟོང་ཉིད་སྐོར་ལ་ལབ་ཡ་ཡོད་མ་རེད། སྐྱེས་པ་མེད་པ་བུད་མེད་གཅིག་པུ་ལ་ཨ་ནེ་གོང་མ་ལྟ་བུ་དེ་འདྲའི་ལབ་ཡོང་ཅིག་ཆོས་བཤད་མཁན་མ་གོ་བ་ད་ག་སེ་ཆོས་བཤད་ཆོག་མ་རེད་ཟེར། ཐེག་པ་ཆེ་ཆུང་གི་ཆོས་ལྟ་བུ་དམན་པ་དང་མཆོག་གི་ཆོས་རྣམས། ཐེག་ཆེན་གྱི་ཆོས་ཡག་པོ་རེད་ཟེར་ཡང་གནས་བརྟན་སྡེ་པ་ཐེག་དམན་གྱི་ཆོས་དེ་ཚོ་ཡག་པོ་མ་རེད་ཟེར་ཡང་འདྲ་བོ་ཨེ་འདྲའི་གི་བཟང་ངན་དང་ཡག་ག་རེད་ཟེར་ཡང་དང་རིགས་མི་རིགས་ཟེར་ཡང་འདི་ཡག་པོ་རེད་ཤག་འདི་ཡག་པོ་འདི་སྡུག་ཅག་རེད་ཤག་ཟེར་ཡང་དང་སངས་རྒྱས་ཐབས་སུ་འགྱུར་མི་འགྱུར་འདི་སངས་རྒྱས་ཟེར་སངས་རྒྱས་པའི་གི་ཐབས་ལམ་མེ་ཐོཌ་ཟེར་དགོས་ན་དེ་འདྲའི་གི་ཀོར་སི་ཟེར་དགོས་ན་རྒྱུ་ཆགས་རེད། འདི་སངས་རྒྱས་པ་ལ་ཕན་ཐོགས་ཡོད་མ་རེད་ཟེར་བའི་སོང་ན་ཨེ་འདྲའི་ལབ་དེ་ན་སོ་སོར་ཕྱེ་ན། ཆོས་སྤོང་དུ་བཟུང་བའི་སྡིག་པ་ཤུགས་ཆེན་པོ་བསགས་ཡོད་རེད། ཆོས་སྤོང་གི་སྡིག་པ་ཟེར་བ་དེ་སྡིག་པ་ཤུགས་ཆེན་པོ་བསགས་ཡོང་རེད། ཆོས་ཀྱི་དབྱེ་བ་མང་པོ་ཅིག་ཕྱེ་བསྡད་ན་འདི་ཡག་པོ་རེད་འདི་སྡུག་ཅག་རེད་ཟེར་ལབ་བསྡད་ན་ཀུན་ལ་མཚུངས་པར་གུས་པས་ཀྱི་ཀུན་ཏུ་སྤྱད་ཅིང་ཟེར་བ་གང་ག་གཅིག་པ་གཅིག་རྐྱང་བལྟས་ནས་ཨ་ནི་ཆོས་དེ་བྱེད་དགོས་རེད་ཟེར་བ་ཆོས་བྱེད་པའི་སྐབས་ལ། ཉམས་སུ་བླང་བར་བྱའོ་ཟེར་བ་ཀུན་ལ་མཚུངས་པ་ཟེར་ལ་གཅིག་པ་གཅིག་རྐྱང་ལབ་དགོས་རེད་ང་ཚོ། འཁོར་བའི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་ཐོགས་བསྟན་པ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ་འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།